ཅིག་སྐད་ཆ་འདྲ་དྲིས་དེ་འདྲ་བྱེད་དུས་ལ་ཚང་མ་ཐམས་ཅད་ཀྱིས་ད་འུག་པ་གདོང་ནག་ལུགས་ཀྱི་ཐང་ཆེན་སྙན་ངག་དེ་བཟོས་ཡག་དེ་འདྲ་རེད་འདུག་ཀླུ་ཐོགས་བཀྲ་ཤིས་ལུགས་ཀྱི་ཐང་ཆེན་སྙན་ངག་དེ་སྔོན་མ་ཡིན་ན་དེ་ཁམས་ལ་དེ་ནས་བལྟས་ཚེ་བལྟས་ཚེ་སྨན་པ་དེ་ཚོ་སྒེར་གྱི་སྨན་པ་དེ་ཚོ་གི་ཀླུ་ཐོགས་བཀྲ་ཤིས་ལུགས་ཀྱི་ཐང་ཆེན་སྙན་ངག་དེ་བཟོ་སྲོལ་འདྲ་པོ་འདུག་དེ་ད་དེང་སང་བལྟས་ཚེ་བག་ལ་འདྲ་པོ་བཞག་ནས་དེ་ནས་འདི་བཟོ་ཉེན་འདྲ་པོ་ཅིག་ཁྱད་པར་མེད་པ་འདྲ་པོ་དེ་འདྲ་བྱུང་འདུག་མ་གཞི་དེ་ཐང་ཆེན་སྙན་ངག་རིགས་གཉིས་འདུག་ཀླུ་ཐོགས་བཀྲ་ཤིས་ལུགས་དང་དེ་ནས་འུག་པ་གདོང་ནག་གི་ལུགས། ཀླུ་ཐོགས་བཀྲ་ཤིས་ཟེར་རྒྱུ་དེ་ཀླུ་ཐོགས་པ་གི་གདུང་རྒྱུད་དེ་འདྲ་ཅིག་མིན་འགྲོ་བསམ་གྱི་འདུག་མ་གཏོགས་དེ་གི་ཞིབ་ཕྲ་འདྲ་རྣམ་ཐར་འདྲ་པོ་དང་དེ་གི་ལོ་རྒྱུས་འཁོད་པ་འདྲ་པོ་ཅིག་དེ་འདྲ་མཇལ་མ་མྱོང་། ད་འདི་གཉིས་བར་ལ་ཐང་ཆེན་སྙན་ངག་འུག་པ་གདོང་ནག་གི་ལུགས་དང་དེ་ནས་ཀླུ་ཐོགས་བཀྲ་ཤིས་ཀྱི་ལུགས་དེ་གཉིས་ཡང་ཏོག་ཙམ་མི་འདྲ་བ་ཅིག་སྨན་གསུམ་ཡིན་ན་གཉིས་ཡིན་ན་ད་དེ་འདྲ་ཅིག་མི་འདྲ་བ་ཅིག་འདུག་དེ་བཟོ་རྩལ་གྱི་ཐོག་ལ་ཏོག་ཙམ་མི་འདྲ་བ་འདྲ། ད་དེ་དཔལ་སྟོབས་ལ་དེ། རྒྱ་ཡུལ་སེང་ཆེན་འཁྲི་ཤིང་དཔལ་སྟོབས་ལ་ཟེར། ད་འདི་ནང་ཐང་ཆེན་སྙན་ངག་དེ་དཔལ་སྟོབས་ལ་དེ་ཡོད་རེད། དཔལ་སྟོབས་ལ་དེ་འུག་པ་གདོང་ནག་གི་ལུགས་ཀྱི་དཔལ་སྟོབས་ལ་དེ་སྲེད་མེད་ལ་ངོས་འཛིན་བྱས་བཞག་པ་དེ་རེད། ཀླུ་ཐོགས་བཀྲ་ཤིས་ཀྱི་ལུགས་ཀྱི་དཔལ་སྟོབས་ལ་དེ། དེ། དཔལ་སྟོབས་ལ་དེ། དེ་གི་འུག་པ་གདོང་ནག་གི་དཔལ་སྟོབས་ལ་དེ་དེ་ཡིན་གྱི་རེད་གོ། ད་ལྟ་དེ་རྒྱ་སྒོར་དེ། ཨོ་རྒྱ་སྒོར་དེ་རེད། དེ་ཀླུ་ཐོགས་བཀྲ་ཤིས་ལུགས་ཀྱི་དཔལ་སྟོབས་ལ་དེ། དཔལ་སྟོབས་ལ་དེ་མ་དགེ་བཤེས་རྡོ་གི་བཞེད་པ་བྱས་དཔལ་སྟོབས་ལ་དེ། ཟེར་མཆན་བུ་འདྲ་པོ་ཅིག་དཔལ་སྟོབས་ལ་ཞེས་པ་མ་གཏོགས་མཆན་བུ་མེད་པ་དེ་རེད། དེ་ད་ལྟ་འུག་པ་གདོང་ནག་གི་ལུགས་ཀྱི་དཔལ་སྟོབས་ལ་དེ་ལ་དེ་ནི་རྒྱ་སྒོར་འདྲ་པོ་ཅིག་དེ་འདྲས་གསུངས་བཞག་པ་དེ་འདྲས་ཅིག་ཡོད། ཨ་ནི་འཁྲི་ཤིང་དེ་ལ་ཏོག་ཙམ་བཞེད་པ་མི་འདྲ་བ། དེ་ནས་ཁ་ཤས་ཀྱིས་འཁྲི་ཤིང་དེ་མཛད་བཞག་པ་འདྲ་པོ་ཅིག་ཡོད་དེ། དབྱིན་མོང་བྲིས་བཞག་པ་ཅིག་དེ་འདི་གི་འུག་པ་གདོང་ནག་ལུགས་ཀྱི་འཁྲི་ཤིང་དེ་ཡང་གཞན་ཅིག་ཡིན། ད་འདི་གི་འཁྲི་ཤིང་དེ་ཡང་ཏོག་ཙམ་མི་འདྲ་བ་ཅིག་ཡོད། ད་དེ་འདྲ་ཏོག་ཙམ་མི་འདྲ་བ་དེ་འདྲ་ཡོད་ལ། ད་ངས་ཞིབ་ཕྲ་འདྲ་པོ་ཅིག་ད་ལྟ་ལམ་སང་སེམས་ནས་དྲན་གི་མི་འདུག་མ་གཏོགས་ད་འདི་ཀླུ་ཐོགས་བཀྲ་ཤིས་ལུགས་དེ་སྔོན་མ་ཡིན་ན་ཁམས་ཀྱི་སྨན་པ་དེ་ཚོ་དེ་ནས་ཏོག་ཙམ་ཏོག་ཙམ་དེ་འདྲའི་ཐང་ཆེན་སྙན་ངག་བསྡུ་དུས་ཀླུ་ཐོགས་བཀྲ་ཤིས་ཀྱི་ལུགས་དེ་བསྡུ་སྲོལ་འདྲ་པོ་དེ་འདྲ་ཅིག་འདུག་ད་དེང་སང་དེ་ཅིག་བག་ལ་འདྲ་པོ་བཞག་ནས་ཚང་མ་ཐམས་ཅད་ཀྱི་གཅེས་སྐྱོང་འདྲ་པོ་ཅིག་འུག་པ་གདོང་ནག་ལུགས་ཀྱི་དེ། སྡེ་སྲིད་རིན་པོ་ཆེ་གི་ཕྱག་བཞེས་གནང་དེ་སྐྱབས་མགོན་རེ་ལ་ཕྱག་བཞེས་གནང་དེ་སྐྱབས་མགོན་རེ་ད་སྨན་ཁང་ངོ་མ་ཡིན་ན་ད་སྨན་ཁང་ཆེ་ཤོས་དེ་བོད་ལ་སྨན་ཁང་ཆེ་ཤོས་དེ་སྐྱབས་མགོན་རེ་དེ་རེད་བ། དེ་གི་ཕྱག་བཞེས་གནང་དེ་གི་ཕྱག་རྒྱུན་དེ་དེ་ནས་རྒྱལ་བ་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་གི་དུས་སུ་ལ་སྨན་རྩིས་ཁང་བཙུགས། སྨན་རྩིས་ཁང་བཙུགས་ནས་དེ་ནས་མཁས་དབང་མཁྱེན་རབ་ནོར་བུ་དེ་དེ་ནས་སྨན་རྩིས་ཁང་གི་དེ་ནས་སློབ་དཔོན་དང་སྤྱི་ཁྱབ་དབུ་འཛིན་དེ་དེ་ཁོང་གི་མཛད་དེ་ཁོང་གི་ཕྱག་རྒྱུན་དེ་སྡེ་སྲིད་རིན་པོ་ཆེ་གི་ལུགས་དེ་དེ་ཡ་གི་སྐྱབས་མགོན་རེ་གི་ལུགས་དང་སྡེ་སྲིད་རིན་པོ་ཆེ་གི་ལུགས་དེ་དེ་ནས་མ་དེ་གཞི་བཞག་གི་ཕྱག་ལེན་བསྟར་བ་ཡིན་དུས་དེ་ཁོང་རྣམ་པ་གི་དེ་སྨན་རྩིས་ཁང་གི་ཕྱག་བཞེས་དེའང་ད་ལྟ་དེ་འུག་པ་གདོང་ནག་ལུགས་ཀྱི་ཐང་ཆེན་སྙན་ངག་དེ་གཙོ་བོ་རེད་འདུག་འོ་དེ་འདྲ་རེད། ད་འདི་ནང་ལ་ཏོག་ཙམ་ཏོག་ཙམ་དེ་མི་འདྲ་བ་འདྲ་བ་ཅིག་ཏོག་ཙམ་ཏོག་ཙམ་རེ་གཉིས་རེ་མ་གཏོགས་དེ་བཤད་ན་དེ་གཅིག་པ་གཅིག་རྐྱང་རེད། ཐང་ཆེན་སྙན་ངག་སྟོང་བཅས་སྤྱིར་སྨུག་པོ་གྲོང་ཁྱེར་མ་གཏོགས་སྟོད་སྨད་བར་གསུམ་ཐམས་ཅད་དུ། ཐང་ཆེན་སྙན་ངག་ཁོ་ན་ཟབ་ཆེ་བའི་རྒྱུན་དུ་གཏོང་དགོས་གསུངས། ད་འདི་ཐང་ཆེན་སྙན་ངག་དེ་དེ་སྨུག་པོ་དེ་ག་རེ་ཟེར་གི་རེད། སྨུག་པོ་གྲོང་ཁྱེར། ད་དེ་གྲོང་བ་ལྷིང་ཆེན་འདྲ་པོ་དེ་འདྲས། འོ་དེ་འདྲས་མ་གཏོགས་མ་བྱུང་གི་བར་དུ་ལ་དེ་འདི་སྟོད་སྨད་བར་གསུམ་ཐམས་ཅད་ལ་དེ་གཏོང་ཆོག་པ་རྒྱུད་སྨན་གཏོང་ཆོག་པ་དེ་ལྟ་བུ་དེ་འདི་དེ་སྨན་དཔེ་མི་སྲིད་པ་སྨན་སྙོམས་པོ་ཡིན་པ། དེ་ལྷག་པར་དུ་དུང་ཁུའི་རྣམ་འགྱུར་13འདྲ་པོ་དེ་འདྲས་བྱས་འགྲོ་ནས་ག་ས་ག་ལ་ནད་རྟགས་འདྲ་མི་འདྲ་སྟོན་ཡོང་དུས་ཐང་ཆེན་སྙན་ངག་དེ་དེ་ནས། ཡུན་དུ་གཏོང་བ་ཡིན་ན། དེ་ནས་རྣམ་འགྱུར་དེ་ཚོ་རང་སར་དུ་རྣམ་འགྱུར་ག་རེ་སྟོན་འོང་དེ་ཚོ་རང་སར་དུ་ཕར་ཡལ་ནས། ཨ་ནི་དེ་ནད་གཞི་དངོས་དེ་ཕར་མཐོང་ཐུབ་པ་དེ་འདྲ་འབྱུང་བ་རེད། ད་ཐང་ཆེན་སྙན་ངག་དེ་སྨན་དཔེ་མི་སྲིད་པ་དེ་ཡག་པོ་དེ་འདྲ་ཅིག་རེད། ད་འདི་ལ་ལྷག་པར་དུ་དེ་ནས་ཕག་ཁྲག་དེ་ཏོག་ཙམ་གྱིས་དེ་ཆ་ཁྱད་ཙམ་བྱས་ཡིན་ན། དེ་ནས་གཙོ་བོ་སྣང་ཁུངས་དེ་བསྡུ་ཐུབ་པ་ལ་ད་ནུས་པ་ཆེན་པོ་དེ་འདྲ་འབྱུང་བ་དེ་འདྲ་ཅིག་རེད་འདུག་སྟོང་ཆེན་སྙན་ངག་སྟོང་བཅས། སྤྱིར་སྨུག་པོ་གྲངས་ཅན་མ་གཏོགས་སྟོད་སྨད་བར་གསུམ་དུ་ཐང་ཆེན་སྙན་ངག་ཁོ་ན་ཟབ་ཆེ་བའི་རྒྱུན་དུ་གཏོང་དགོས། སྨུག་པོ་གཡུ་རྒྱལ་ལམ་སྟོད་ལུང་སྐྱོང་བཞིན་ཉེ་སྐྱེས། ད་སྨུག་པོ་གཡུ་རྒྱལ་ལམ་སྟོད་ལུང་སྐྱོང་བཞིན་ཉེ་སྐྱེས་ཟེར་རྒྱུ་དེ་བྱང་པ་དེ་རྣམ་རྒྱལ་གྲགས་བཟང་གིས་མཛད་པ་རེད། མིའི་དབང་པོ་རྣམ་རྒྱལ་གྲགས་བཟང་གིས་མཛད་པ་རེད། དེ་མཛད་པ་ཡིན་པས་གསུང་ཉན་དེ་མན་ངག་བདུད་རྩིའི་ཡང་ཞུན་ཟེར་གྱི་དེ་ནང་ལ། སྐྱོང་བཞིན་21ཞེས་བྱ་བ། སྨུག་པོ་གཡུ་ལས་རྣམ་རྒྱལ་ཞེས་བྱ་བ། སྐྱོང་བཞིན་སེམས་འགྲོ་སྲུང་མའི་དཔེ་ཕན་ལན། མ་ནོ་སོ་ཨུཏྤལ་སྤྲིན་ཡོངས་གོས། གསེར་གཡོགས་ལྟ་བུ་ཤུ་རུ་བ་ཤ་ཀ། ཨ་རུ་སེམས་མེད་དུང་སྙོང་བོ་ང་དཀར། མགྲིན་དབང་ཏིག་ཏ་རུ་ཏ་ཙན་དན་མ། གྲགས་བཞིན་སྟོང་ཆེན་21པོ། བཞའ་ཚན་མཐོང་བ་རྒྱུད་དང་ཞལ་ལས་ཤེས། ཕན་ཡོན་གྲངས་རྩ་ཆུ་ཤུགས་རྒྱ་ཤ་ཤུགས། ལྷོ་མཁྱེན་རོ་རྒྱབ་གྲགས་ཤིག་ཚིག་པ་ན། ཁྲག་མཁྲིས་ཕོ་བ་རླུང་ལྔ་སྟོད་དུ་ཟེར། སྨུག་པོ་རྗེས་དང་གབ་ཅིང་འཁྲུགས་པ་དང་། རང་གཞན་གནས་སུ་ཞེན་ཅིང་གཉིད་པ་སོགས། འདུས་ནད་སྨུག་པོ་རིགས་ཀྱི་ཕྱི་སྨན་ཡིན། མིའི་དབང་པོ་རྣམ་རྒྱལ་གྲགས་བཟང་ལུགས་ཟེར། འོ་དེ་ལྟ་བུ་དེ་འདི་བྱང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པ་རེད། འོ་དེ། དེ་རྣམ་རྒྱལ་གྲགས་བཟང་གིས་མཛད་པ་བྱས། ད་བདུད་རྩི་སུམ་སྦྱོར་དང་ཨ་ཤོ་བསྡེབས་པའི་ལྔ་སྦྱོར་བྱས། བདུད་རྩི་སུམ་སྦྱོར་དང་ཨ་ཤོ་བསྡེབས་པའི་ལྔ་སྦྱོར། ད་འདི་གསལ་པོ་བྱས་ད་སུས་མཛད་པ་ཡིན་ན་དེ་ཤེས་གི་མི་འདུག་འདི་སྨན་ཟབ་པོ་ཟབ་པོ་ཟབ་པོ་དེ་རེད། བདུད་རྩི་སུམ་སྦྱོར་དེ་ལ་ཨ་རུ་དང་སྐྱུ་རུ་གཉིས་བསྡེབས་པ་བདུད་རྩི་ལྔ་སྦྱོར་དེ་དཔེ་མི་སྲིད་པ་ད་སྨུག་པོ་ལ་ཕན་པོ་ཡོད་པ། སྨན་དེ་རྣོ་པོ་ཡོད་པ། རྒྱུད་ཀྱི་སྐྱོང་བཞི་དྲུག་པ། སྐྱོང་བཞི་བསིལ་སྦྱོར། སྐྱོང་བཞི་25། ད་སྐྱོང་བཞི་25དེ་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་མཛད་པ་ཡིན་པ་རེད། འོ་ད་འདི་སྐྱོང་བཞི་25དེ་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་མཛད་པ་རེད། ལུང་བསྟན་པ་དགོས་འདོད་ཀུན་འབྱུང་ནང་དེ་བཀོད་དེ་འདུག་ད་འདི་ཚོ་ཐམས་ཅད་དེ། འདི་ནང་ལ་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་རེད་ཟེར་ངས་དེ་ནས་ཚིག་ཐག་བཅད་ནས་བཤད་ཆོག་པ་གི་རྒྱུ་མཚན་འདྲ་པོ་ག་རེ་རེད་ཟེར་ན། གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གི་གདུང་རྒྱུད་དུ་གཏོགས་པའི་ལུང་མ་མགོན་པོ་རིན་ཆེན་ཟེར་གྱི་དེ། 2525དེ་དེ་ནི་གསར་མ་ཡོན་ཏན་མགོན་པོས་མཛད་ཟེར། འོ་དེ་ལྟ་བུ་ཅིག་དེ་གསུངས་མི་འདུག་དེ་གའི་ཚིག་ཟུར་ལ་བརྟེན་ནས་ཨ་ནི་དེ་ཚིག་ཐག་བཅད་ནས་བཤད་ཆོག་པ་འདྲ་པོ་དེ་འདྲ་ཅིག་འདུག་འོ་རྒྱུ་མཚན་དེ་ལ་བརྟེན་ནས་ཚིག་ཐག་བཅད་ནས་བཤད་པ་ཡིན། དེ་ནི་སྐྱོང་བཞི་25དང་སྐྱོང་བཞི་དགུ་པ་ཟེར། ད་སྐྱོང་བཞི་དགུ་པ་དེ། དང་པོ་སློབ་དཔོན་པདྨ་འབྱུང་གནས་ཀྱིས་མཛད་ནས་གཏེར་དུ་སྦས། བར་དུ་ལྷ་བླ་མ་བྱང་ཆུབ་འོད་ཀྱིས་གཏེར་ནས་བཏོན། ཐ་མ་འགྲོ་མགོན་ཕག་མོ་གྲུ་པས་གཏན་ལ་ཕབ་ནས་དར་སྤེལ་མཛད་པ་དེ་ལྟ་བུ་ཅིག་རེད་འདུག་དེ་ཡིན་པའི་གཏན་ཚིགས་འདྲ་བོ་སྟེ། སྐྱོང་བཞི་དགུ་པའི་སྦྱོར་བ་ནི། རྒྱལ་དབང་པདྨ་མཆོག་གི་བཀའ། ལྷ་བཙུན་བྱང་འོད་གཏེར་བྱོན་པ། འགྲོ་མགོན་ཕག་གྲུས་གཏན་ལ་ཕབ་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་གཞན་མ་དེ་གཤམ་གྱི་ཚོ་གང་ག་ཐམས་ཅད་ཀློག་མི་དགོས་པ་བྱས། སྐྱོང་བཞི་དགུ་པ་བྱས། མན་རྒྱུད་བདུད་རྩི་སྔོ་གསུམ་ཟེར། ད་མན་ངག་རྒྱུད་ཀྱི་བད་ཀན་སྨུག་པོ་གཅོད་པའི་སྐབས་སུ་ཡིན་པའི་རྡོ་སྦྱོར་དང་རྩི་སྦྱོར་སྔོ་སྦྱོར་གསུམ་ཡོད་པ། ད་དེ་ཚོ་ཐམས་ཅད་དེ་དེ་ནས་མན་ངག་རྒྱུད་ཀྱི་དེ་ནས་སྨུག་པོ་གཅོད་པའི་སྐབས་ལ་དེ་ནས་དེ་ཞེས་གསལ་པོ་ཡོད་རེད། དེ་ཚོ་ཟེར་རོགས་གྱིས། སེམས་རྟོགས་18རྣམས་དང་། སྐབས་སུ་མ་ནུ་བཞི་དང་དྲོ་འཇམ་ཡང་བསྟེན། ཁྲག་ཐོག་ཁྱེར་ན་སྐྱུ་རུ་25། མགྲིན་དབང་དགུ་པ། མན་ངག་བསིལ་སྦྱོར། གླང་ཆེན་18རྣམས་གཏོང་། ད་གླང་ཆེན་18དེ་ཟུང་ཁ་བ་མཉམ་ཉིད་རྡོ་རྗེ་གི་གསུང་ཡིན་པ་ཡོད་གོ། ད་དེ་གཤམ་ལ་མ་རྩ་གཤམ་ལ་གསལ་གི་རེད། གཤམ་ལ་གསལ་གི་རེད། ད་འདི་དེ་གཤམ་ལ་བཀོད་ཡོད་དེ། མན་ངག་བསིལ་སྦྱོར་བྱས། ད་མན་ངག་བསིལ་སྦྱོར་བྱང་པ་མེ་ཡི་ཉི་མ་གི་གསུང་བྱས། གླང་ཆེན་18དེ་རྗེ་བཙུན་ཟུང་ཁ་བ་མཉམ་ཉིད་རྡོ་རྗེ་གི་མཛད་པ་ཡིན་བསམ་བསམ་གྱི་ད་ལྟ་སེམས་ལ་དྲན་དུ་འདུག་དེ་གཤམ་ལ་གསལ་གི་རེད། གཤམ་ལ་བྲིས་ཡོད། དེའི་ཆུ་འདུམ་དམར་སྨུག་དང་བཅས། ད་གོང་དུ་བཤད་པའི་སྨན་དེ་དག་ཐམས་ཅད་དེ། ཁོང་སྨན་དེ་དག་ཐམས་ཅད་བསྟེན་པའི་རྗེས་སུ་ཆུ་འདུམ་དམར་སྨུག་དེ། དེ་ནས་རིམ་བཞིན་དུ་ཡར་དྭངས་མ་དེ་གྱུར། དེ་འདྲའི་དེའི་ཆུ་འདུམ་དམར་སྨུག་དང་བཅས། ད་དེ་ནས་གཉིས་པ་དེ་ཟས་མི་འཇུ་བ་འདྲེན་དུག་ལྟར་ན་ན་ཟེར། ད་འདྲེན་དུག་ཟེར་རྒྱུ་དེ་ཁ་ཟས་མི་འཕྲོད་པའི་དུག་ལྟ་བུ་དེ་འདྲའི་ཅིག་ལ་འདྲེན་དུག་ཞེས་བརྗོད་པ་ཡིན་པས། ཕོ་བ་འདྲེན་སོང་ཟེར་ན་ད་ཁ་ཟས་མི་འཕྲོད་པ་དེ་འདྲའི་གི། དེ་ནས་ཞོ་འདྲ་པོ་འཐུང་བ་འདྲ་པོ་དང་། འོ་མ་འདྲ་པོ་འཐུང་བ་འདྲ་པོ་དང་། ཤ་འདྲ་པོ་ཟོས་པ་འདྲ་པོ་དང་། སྔོ་ངད་འདྲ་པོ་སྔོ་ཚོད་འདྲ་པོ་འཐུང་བ་དེ་འདྲ་བ་བསྟེན་ནས་དེ་ནས་ཕོ་བ་འདྲེན་སོང་ཟེར་གོ་དུས་ད་ཕོ་བ་དེ་མི་བདེ་བ་བྱུང་བ། དེ་ནས་མི་འཕྲོད་པའི་དུག་འདྲ་པོ་དེ་འདྲས་ཀྱི་ དེ་ནས་ཟས་དུག་ཕོག་པ་འདྲ་བོ་དེ་ཚོ་ལ་སྒྲེན་དུག་ཟེར་དེ་འདྲས་ཟེར་གི་རེད། སྒྲེན་དུག་ལྟར་ན། བར་དུ་རྒྱ་ཤ་བྱུགས་པའི་ལོང་མ་ཟེར། ད་བར་དུ་རྒྱ་ཤ་བྱུགས་པའི་ལོང་མ་ཟེར་གོ། ད་དུ་མོ་ཀོ་ལ་དུས་ཀྱི་ལོང་མ་རྣམ་པ་གསུམ། དང་པོ་འཇུག་དུས་ཆུ་ཚན་ཆུ་ཤོག་བྱུག་བར་དུ་སྨིན་དུས་སེར་པོ་རྒྱ་ཤ་བྱུགས་ཟེར། ད་རྒྱ་ཤ་ཟེར་རྒྱུ་དེ་དེ་ནས་རྒྱ་ཤས་ཀྱི་རྒྱ་ཤས་བསྐོལ་བའི་སྣོད་དེ་ཆུས་བཤལ་བ་ལྟ་བུ། དེ་ནས་དམར་སྨུག་དེ་འདྲ་བྱུགས་པ། ད་ཁྲག་དེ་ཟིན་བྲིས་བདེ་བ་འདྲ་བོ་བྱེད། ད་འདི་བར་དོ་ལ་ད་དེ་ཉེན་ཁ་ཆེན་པོ་རེད་རེད་བ། ད་འདི་འཇིག་དུས་ལ་ཉེན་ཁ་ཆེན་པོ་རེད། དེ་ཕོ་བ་ལ་རྨ་དེ་ཏོག་ཙི་ཏོག་ཙི་ད་རེད་ཡོང་ངོ་། ད་དེ་འདི་དུས་ལ་གཟབ་གཟབ་མ་བྱས་དེ་ཉེན་ཁ་ཆེན་པོ་རེད། བར་དུ་རྒྱ་ཤ་བྱུགས་པའི་ལོང་མ་ཤ་ཚེ་ཚ་གྲང་འཐབ་པའི་དུས་ཡིན་པས། སྨན་སྔ་མ་རྣམས་དང་ཟེར། ད་སྨན་སྔ་མ་སྔ་མ་དེ་དག་དེ་ཐང་ཆེན་25་དང་། དེ་ནས་དེ་ཚོ་ཡོད་བ། མུ་ཀོ་གཡུ་བྱེད་དང་། བདུད་རྩི་ལྔ་སྦྱོར་དང་། ཅོང་ཞི་དྲུག་པ་དང་། ཅོང་ཞི་བསིལ་སྦྱོར་དང་། ཅོང་ཞི་25་དང་། ཅོང་ཞི་དགུ་པ། མན་ངག་བསིལ་སྦྱོར། འོ་ད་དེ་ཚོ་སྨན་སྔ་མ་རྣམས་དང་ཟེར། བྱིས་པ་གཡུ་སྒྲིབ་13། ད་གཡུ་སྒྲིབ་13་དེ་དེ་ནས། འཚོ་བྱེད་སྨོན་ལམ་པ་ཟེར་གྱི་དེ། འཚོ་བྱེད་སྨོན་ལམ་པ་ཟེར་གྱི་དེ་གི་མཛད་པ་ཡིན། འོ་ད་འཚོ་བྱེད་སྨོན་ལམ་པ། མ་ང་ཡོ་མང་ལ་མ་ཡོ་ལམ། འཚོ་བྱེད་སྨོན་ལམ་པ་ཡི་ཆེ་བརྗོད་ཡིན་ཟེར་གསུངས་ཡོད། ད་འདི་མ་ཚད་གཤམ་ལ་ཡོང་གི་རེད་ལ། འོ་དེ་འཚོ་བྱེད་སྨོན་ལམ་པ་ཡི་ཆེ་བརྗོད་ཡིན་ཟེར། གཡུ་སྒྲིབ་13་ཟེར་གྱི་དེ། ད་འདི་གཡུ་སྒྲིབ་13་ཟེར་གྱི་དེ། གཙོ་བོ་དེ། མུ་ཀོ་དེ། ཚ་གྲང་འཐབ་པའི་དུས་སུ་ད་དེ་དཔེ་མི་སྲིད་པ་བདུད་རྩི་ལྟ་བུ། དེ་འདྲའི་སྨན་གྱི་རེད། རླུང་སྟོབས་ཀྱི་སྐབས་སུ་ལ་འདི་དཔེ་མི་སྲིད་པ་ཕན་པ་གྱི་རེད། མོ་ནད་ཀྱི་སྐབས་སུ་ལ་འདི་དཔེ་མི་སྲིད་པ་ཕན་པ་ཡོད་ནི། དེ་བཞིན་དུ་དེ་ག་རེ་ཟེར་གི་རེད། དེང་སང་གི་ད་ག་རེ་ཟེར་གི་རེད། ཕོ་མཚན་གྱི་མ་གི་རྩ་གི་དེ་འདྲའི་ན་ཚ་དེ་འདྲའི་གི་རྨེན་བུ་གི་ན་ཚ་འདྲ་པོ་ཅིག་དེ་འདྲའི་ཅིག་འདུག་ག་འོ་དེ་ཚོ་ལ་དེ་ནི་འདི་གཡུ་སྒྲིབ་13་དེ་དཔེ་མི་སྲིད་པ་ཕན་པོ་ཕན་པོ་དེ་འདྲའི་ཅིག་རེད། ག་རེ་ཟེར་རྒྱ་སྐད་ལ། ཨོ་ད་དེ་ལ་དཔེ་མི་སྲིད་པ་ཕན་པོ་ཅིག་རེད། དེ་འདྲ་ཡིན་དུས་འདི་མོ་ནད་ལ་ཕན་པ། བུ་སྣོད་དེ་ཚོ་མི་བདེ་བ་དེ་འདྲ་ལ་ཕན་པ་ཡོད་པ་དང་། དེ་ནས་ད་ལྟ་ཕོ་མཚན་གྱི་རྩ་དེ་ཚོ་ལ་ཕན་པ་ཡིན་དུས་འདི་བསམ་གཟས་ལ་ཡིན་གཅིག་མིན་གཅིག་ད་བསམ་གཟས་དེ་ཕོ་མོ་གཉིས་ཀྱི་བསམ་གཟས་དེ་མི་འདྲ་བ་ཅིག་རེད་བ། འོ་དེ་འདྲ་ཡིན་དུས་འདི་བསམ་གཟས་ཀྱི་ནད་ལ་ད་དཔེ་མི་སྲིད་པ་ཕན་པ་དེ་འདྲ་ཅིག་དེ་འདྲ་ཅིག་རེད་འདུག་འོ་བུ་ལ་ཕན་གྱི་ཡོད་རེད། བུ་མོ་ལ་ཕན་གྱི་ཡོད་རེད། འདི་བསམ་གཟས་ལ་ད་མཆོག་ཏུ་གྱུར་པ་གི་སྨན་ཅིག་འོ་དེ་འདྲ་རེད་འདུག་འདི་ཁྱེད་རྣམ་པ་གི་རྗེས་མ་རེད། འོ་འདི་ནད་ཐོག་ལ་ཏོག་ཙམ་ཏོག་ཙམ་གཏོང་ན་དེ་ཚོ་ཡག་པོ་དཔེ་མི་སྲིད་པ་འདུག་འོ་ད་གཡུ་སྒྲིབ་13་དེ་དེ་ལྟ་བུ་ཅིག་གི་སྨན་ཅིག་རེད། དེ་ཅོང་ཞི་12་ཀྱི་རྒྱུད་ཀྱི་ཅོང་ཞི་12་ཀྱི་བདེ་བྱེད་སྙོམས་ལྡན་གྱི། དེ་བདེ་བྱེད་སྙོམས་ལྡན་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ། འོ་དེ་རོང་སྟོན་དཀོན་མཆོག་ཞབས་ཀྱི་ད་མཛད་པ་འདྲ་པོ་ངོས་འཛིན་བྱེད་རེད་བ། ད་བདེ་བྱེད་ཀུན་ཕན་དེ་བྱུང་བ་མེ་ཡི་ཉི་མ་མཐོང་བ་དོན་ལྡན་གྱི་མཛད་པ་བྱེད། ཟླ་ཤེལ་ཆེན་མོ་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གི་མཛད་པ་ཡིན་པ་རེད། ད་འདིར་ཟླ་ཤེལ་ཆེན་མོ་ཟེར་གི་རེད། ཟླ་ཤེལ་མྱུ་གུ་ཟེར་གི་རེད་བ། གཉིས་ཀ་མིང་མི་འདྲ་བ་གཉིས་རེད། འོ་དེ་བྱེ་བ་རིགས་སའི་ནང་ལ། སྐབས་དེ་ལ་ལྡན་འདུས་ནད་རྣམས་འཇོམས་པའི་རྡོ་རྗེ་འདི། ཟླ་ཤེལ་མྱུ་གུའི་སྦྱོར་བ་ཞེས་བྱ་ཞེས། དྲང་སྲོང་རྒྱུན་ཤེས་འདབ་མ་སོ་མས་སྦྱར་ཟེར། འོ་དེ་ལྟ་བུ་དེ་གསུངས་འདུག་བ། འོ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པ་བྱས། འོ་ད་གཡུ་སྒྲིབ་13་བྱས། ཅོང་ཞི་12། བདེ་བྱེད་སྙོམས་ལྡན། བདེ་བྱེད་ཀུན་ཕན། ཟླ་ཤེལ་ཆེན་མོ། བདེ་བའི་མྱུ་གུ། ད་བདེ་བའི་མྱུ་གུ་དེ་ཁྲོ་བོན་བསོད་ནམས་བཀྲ་ཤིས་ཀྱིས་མཛད་པ་རེད། རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་མཐར་ཕྱིན་གྱི་སློབ་མ་བཞིའི་ཡ་གྱལ་འཕྲིན་ལས་མཐར་ཕྱིན་ཁྲོ་བོན་བསོད་ནམས་བཀྲ་ཤིས་ཟེར་གྱི་དེ་གིས་མཛད་པ་རེད། དེ་ དེ་གི་ཁྲོ་དབང་གིས་མཛད་པ་རེད་ཟེར། དཔེ་ཆ་ག་ནས་འཁོད་འདུག་ཟེར་ན་མན་ངག་བདུད་རྩི་ཡང་ཞུན་ཟེར་གྱི་ནང་འཁོད་འདུག་ན་མོ་དྷརྨ་ས་མ་ཡ། ད་དྷརྨ་ས་མ་ཡ་ཟེར་གོང་དུ་ན་མོ་ནི་ལེགས་སྦྱར་སྐད་དེ་འདུད་པའི་དོན། ཕྱག་འཚལ་བའི་དོན་བྱས། དྷརྨ་དེ་སངས་རྒྱས་བྱས། ས་མ་དེ་ཆོས་རྒྱལ་བྱས། ད་ཟངས་དཀར་ཆོས་རྒྱལ་ལ་ཕྱག་འཚལ་ལོ་ཟེར་ཡ་འདྲ་པོ་ཅིག་དོན་དག་རེད་བ། འོ་གཅོང་ནད་ཀུན་གྱི་རྩ་བ་མར་ཞུ་དང་། དེ་ཡི་རྩ་བ་ཕོ་བ་རག་ལས་སོང་། ཕོ་བ་བདེ་ན་གཅོང་ནད་མི་འབྱུང་བ། ལུང་དང་རིགས་པ་ཚད་མས་གཞལ་ནུས་པས། དེ་ཕྱིར་ཕོ་ནད་ཚ་གྲང་སྤྱིའི་གཉེན་པོ། མན་ངག་བདེ་བའི་མྱུ་གུ་ཤེས་པར་བྱ། ཨ་རུ་སྲན་དང་བྲག་ཞུན་གཉིས་ཐུན་རེ། དེ་གཉིས་བཏང་མཉམ་ལྟ་བུའི་ཁཎྜ་སྦྱར། པི་པི་ལིང་དང་གུར་གུམ་ཨུཏྤ་ལ། ལི་ཁྲི་སྐྱུ་རུ་རུ་ཏ་བ་ཤ་ཀ། རྒྱ་ཚ་མར་ནུ་ཅོང་ཞི་ལྕགས་ཀྱི་ཕྱེ། འོ་སོགས་ལྕགས་སྒྲོག་བྱས་ན་ཐུན་ཕྱེད་རེ། ཐུན་ཕྱེད་རེ། ཞིབ་བཏགས་རིལ་བུ་སྲིན་བུ་ཙམ་དང་འདྲིལ། ཆུ་སྐོལ་ཆེན་པོ་ཕན་ཡོན་མེ་མཉམ་དང་། ཁྲག་སྐྲན་འདྲིལ་དང་ཁྲག་མཁྲིས་ཕོ་ལོང་དང་། སྨུག་པོ་འཐབ་དང་མར་ཞུ་གསར་རྙིང་སོགས། ཕོ་ནད་ཚ་གྲང་མ་ལུས་སེལ་བར་བྱེད། གདམས་པ་འདི་ཉིད་འཚོ་བྱེད་གྲུབ་པ་ཡིས། བྱེ་རིའི་ལས་དུས་སློབ་མའི་འཇུག་བདེའི་ཕྱིར། གཅིག་ཏུ་བཏུས་ཏེ་ཁྲ་བོན་བདག་གིས་བཀོད། དགེ་བས་དཔལ་ལྡན་བླ་མའི་དགོངས་རྫོགས་ཤིང་། འགྲོ་རྣམས་གཅོང་གི་ནད་ལས་གྲོལ་བར་ཤོག་ཟེར། འོ་དེ་འདྲ་གསུངས། དེ་ཟངས་དཀར་བའི་བྱེ་རི་ཟེར་ནང་ལ། དེ་ནི་བདེ་བའི་མྱུ་གུ་ཟེར་གྱི་ཚ་སེལ་གཅིག་དང་གྲང་སེལ་གྱི་ཚིག་ལྷུག་འདྲ་པོ་ཅིག་བཀོད་ཡོད་བ། འོ་ཚ་སེལ་གཅིག་དང་གྲང་སེལ་གཅིག་འོ། གཉིས་རིགས་མི་འདྲ་བ་གཉིས་ཡོད་རེད། ཚ་སེལ་གཅིག་དང་གྲང་སེལ་གཅིག་གཉིས། ཚིག་ལྷུག་འདྲ་པོ་ཅིག་དེ་འདྲ་ཅིག་ཡོད། འོ་ད་དེ་ཁྲ་བོན་བསོད་ནམས་བཀྲ་ཤིས་ཀྱིས་ཁོང་རང་གི་ཚ་གྲང་གི་སྦྱོར་སྡེ་དེ་གཉིས་དེ་ཟངས་དཀར་བ་གི་སྦྱོར་སྡེ་གཉིས་མཛད་པ་ཚུར་གཅིག་ཏུ་བསྡུས་ནས་ཨ་ནི་དེ་མ། ཕོ་ནད་ཚ་གྲང་མ་ལུས་པ། ཕྱིས་འབྱུང་བདེ་བའི་མྱུ་གུ་ཤེས་ཟེར་གཞན་དག་ནང་ལ་གསུངས་ཡོད་བ། འོ་དེ་ལྟ་བུ་ཅིག་དེ་ནས་འདི་ཟངས་དཀར་བ་མཉམ་ཉིད་རྡོ་རྗེ་གི་དེ་ནས་སློབ་མ་གི་གཙོ་བོ་འདྲ་པོ་ཅིག་རེད་ལ། ད་འདི་གཙོ་བོ་འདྲ་པོ་ཅིག་རེད། དེ་ཁྲ་བོན་བསོད་ནམས་བཀྲ་ཤིས་ཟེར་གྱི་དེ་གི་མཛད་པ་རེད། ད་འདི་ཚོ་སྨན་དེ་ཚོ་ཕལ་ཆེར་ད་ལོ་600་ཙམ་ཅིག་འགྲོ་གི་ཡོད་རེད་བ། བྱས་ཙང་བོད་ཀྱི་སྨན་པ་དེ་ཚོ་ང་རང་ཚོ་མི་རིགས་དེ་འདི་ཚོར་བལྟས་ན་དེ་རླབས་ཆེན་རེད་བསམ་བསམ་གྱི། ང་རང་ཚོ་བོད་རིགས་ཟེར་རླབས་ཆེན་རང་རེད་བསམ་བསམ་གྱི་སྤོབས་པ་འདྲ་པོ་སྐྱེ་ཡོང་འདུག་དེ་ང་རང་གི་སྨན་པ་མཁས་པ་དེ་ཚོ་གི་སྐུ་ལས་དེ་འདྲ་ཅིག་བྱས། འགྲོ་བ་ནད་པའི་གི་དོན་ལ་འདི་འདྲ་པོ་ཅིག་བསམ་བློ་གཏོང་། ད་འདི་ཚོ་དེ་བསམ་ངན་དེ་ཚོ་དེ་ནི་98%ཟེར་གྱི་ད་ཚང་མ་ཐམས་ཅད་དེ་བོད་ཀྱི་ས་དགེ་བཀའ་རྙིང་གྲུབ་མཐའ་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་དེ་ཚོ་རེད། དེ་འདི་ཚོ་གི་དེ་ནི་རི་སུལ་དེ་འདྲ་ལ་གངས་རི་གི་རི་སུལ་དེ་ཚོ་ལ་བསྡད་ནས་འཚོ་བ་ཐབས་སྐྱོ་དེ་འདྲ་ཅིག་བྱས། གྱོང་དེ་རང་གིས་ཁུར། ཁེ་དེ་མི་ལ་གཏད་ནས། དེ་ནི་དེ་འདྲའི་ཅིག་བཞུགས་ནས། དེ་ནི་སེམས་ཅན་གྱི་དོན་མཛད་ནས་བཞུགས་པ་དེ་འདྲ་པོ་ཅིག་དེ་ཚོ་གི་འདི་འདྲའི་ཅིག་མཛད་ནས། དེ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་དེ། ལོ་རེ་དང་ལོ་རེ་ཟླ་རེ་དང་ཟླ་རེ་དེ། དེ་ནི་ཁ་སྐོང་གིན་སྐོང་གིན་དེ་ནི་འཐུས་ཇེ་ཚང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 ་ཅིག་གཏོང་ནས་ད་ལྟ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་དེ་འདི་ལྟ་བུ་དེ་གྲུབ་པ་རེད། འདི་ཚོ་ལ་ལྟོས་ན་དེ་ང་རང་ཚོ་མི་རིགས་དེ་རླབས་ཆེན་ཡིན་པ་དེ་མཚོན་ཐུབ་ཀྱི་འདུག་མི་རིགས་དེ་རླབས་ཆེན་གྱི་རེད་ཟེར་དགོས། ང་ཚོ་བོད་མི་མང་མི་རིགས་དེ་རླབས་ཆེན་གྱི་རེད་ཟེར་དགོས་རྒྱུ་མཚན་དེ་ཅི་རེད་ཟེར། ད་འདི་འདྲའི་མང་པོ་རྒྱུ་མཚན་འདུག་ད་འདི་ཚོ་དེ་ལོ་སྟོང་ཕྲག་དེ་ཕྱིན་པ་རེད། ལོ་500་600་ཕྱིན་པ་རེད། དེ་ད་རུང་མི་རིགས་དེ་གི་སྲུང་ཉར་འདྲ་པོ་བྱས་ནས་དེ་འདི་ཚོ་ད་ལྟ་ཡ་སུས་མཛད་པ་ཡིན། ད་དཔེར་ན་སྨན་དེ་སྟོང་ཕྲག་ཙམ་མ་ཟིན་ཙམ་ཅིག་ད་ལྟ་ང་རང་གི་ཤེས་པ་དེ་སྟོང་ཕྲག་མ་ཟིན་ཙམ་ཅིག་900་ལྷག་ཙམ་ཅིག་དེ་ཤེས་སོང་། ད་དེ་ཚོ་ཅིག་ལྟ་དུས་བོད་ཟེར་གྱི་དེ་མི་རིགས་དེ་རླབས་ཆེན་ཡིན་པ་འདྲ་པོ་ཅིག་དེ་ནས་བར་སྐབས་ཅིག་ལ་དེ་ནས་འདྲ་མི་འདྲ་གི་གནས་ཚུལ་འདྲ་པོ་དེ་འདྲ་བྱུང་ཡོད་རེད་དེ། དེ་ཚོ་མ་ཉམས་པ་འདྲ་བྱས་ནས་དེ་ནས་མི་རབས་ནས་མི་རབས་མར་བརྒྱུད་སྤྲོད་འདྲ་པོ་བྱས་ནས་དེ་ཚོ་དེ་བྱེད་ཐུབ་པ་ཟེར་དེ་དཔེ་མི་སྲིད་པ་རླབས་ཆེན་རེད། དེ་དེ་དུས་ལ་ད་ལྟ་གི་འདྲ་ཆ་རྐྱེན་རྩ་བ་ནས་ཡོད་མ་རེད། རེད་དེ་ད་དེ་ཚོ་གི་དཀའ་བ་བརྒྱ་ཕྲག་དུ་མ་སྤྱད་ནས་འགྲོ་བ་ནད་པ་གི་དོན་དེ་ལ་ཁོ་ནར་དགོངས་ནས་ཉིན་མཚན་དབྱེ་བ་མེད་པར་འགྲོ་བ་ནད་པའི་དོན་མཛད་ནས་དེ་ང་རང་ཚོ་ལ་ཕན་ནུས་འདི་ལྟ་བུ་དེ་བསམ་མ་ཐུབ་པ་ཡོད་ཡ་དེ་ད་དཔེ་མི་སྲིད་པ་མི་རིགས་དེ་རླབས་ཆེན་ཡིན་པ་དེ་མཚོན་ཐུབ་འདུག་བྱས་ཙང་རྒྱུ་མཚན་དེ་དག་ལ་བརྟེན་ནས་ང་ཚོས་འདི་ཚོ་ཅིག་མཐོང་གོང་དུ་ང་རང་ མི་ཚེ་དེ་ལ་དཀའ་ལས་བརྒྱབ་ཡིན་ཏེ། ད་དཀའ་ལས་བརྒྱབ་རིན་ཆོག་འདུག་ཨ། དེ་ང་རང་ཚོ་མེས་པོ་དེ་ཚོ་བཀའ་དྲིན་ཆེ། དེ་ཚོ་རླབས་ཆེན་རེད་འདུག་དེའི་བསྟན་པའི་གི་རྗེས་སུ་ལ་ཞུགས་ནས་ད་འདི་ཚོ་སྨན་འདྲ་པོ་དེ་སྦྱོང་ཡ་དེ་རེད་འདུག་ཨ་བསམ་བསམ་འདྲ་པོ་དེ། སོ་སོས་སོ་སོ་ལ་ཀྱི་ང་རང་ལས་ཀ་ལས་ཡ་དེ་རེད་འདུག་ཨ་བསམ་བསམ་གྱི་དགའ་ཡོང་མཁན་འདྲ་པོ་དེ་འདྲ་ཅིག་འདུག་དེ་འདྲ་ཡིན་དུས་ད་ང་རང་ཚོ་གིས་ད་དུང་མུ་མཐུད་ནས་དེ་ཚོ་ཐམས་ཅད་དེ་མ་ཉམས་པ་བྱེད་རྒྱུ་དེ་ད་ང་རང་ཚོ་ལས་འགན་ཅིག་རེད། ལྷག་པར་དུ་ལོ་ཆུང་བ་ཚོ་ལས་འགན་རེད། དེ་ད་ལྟ་རྒྱལ་ཁབ་ཀྱིས་འདི་ལྟ་བུ་གི་ང་རང་ཚོ་ལ་དེ་ཆ་རྐྱེན་བསྐྲུན། གོ་སྐབས་སྤྲད། དེ་འདྲ་ཅིག་བྱེད་དུས་ལ་ད་ང་ཚོས་ད་མཚན་ནམ་གང་ལ་ཉལ་རྒྱུ་མ་བྱུང་ན་དཀའ་ལས་ཏོག་ཙམ་རྒྱབ་དགོས་པ་དེ་རེད་འདུག་དེ་འདི་ལོ་ཆུང་བ་ཚོ་གི་ཆ་མཚོན་ནས་བཤད་ན། སྒོ་གསུམ་གྱི་བྱ་བ་ཐམས་ཅད་དེ་ཡོངས་རྫོགས་དེ་ད་འདིའི་ཐོག་གཏོང་མ་ཐུབ་ན། མང་ཆེ་ས་དེར་དཀའ་ལས་ཀྱི་བྱེད་དགོས་འདུག་བ། དཀའ་ལས་ཀྱི་བྱེད་དགོས་འདུག་མི་ལ་མོ་ཊ་ཡོད་རེད། ཁྱོད་ལ་མོ་ཊ་ཅིག་དགོས་ཀྱི་རེད། མི་ལ་ཁང་པ་ཡོད་རེད། ཁྱོད་རང་ལ་ཁང་པ་ཅིག་དགོས་རེད། ད་དེ་རེད་དེ། ང་ཚོས་སོ་སོའི་སྒེར་དོན་གཅིག་པོ་གཅིག་ལ་མགོ་མ་འཁོར་བྱས་ནས། དེ་ང་རང་ཚོ་ད་མི་ཚེ་གཅིག་དང་ལས་ཀ་མང་པོ་ཅིག་ཐུབ་ཀྱི་མ་རེད། དེ་ཡིན་དུས་འདིའི་དོན་ལ་ནུས་པ་གང་ཡོད་ཅིག་བཏོན་ནས། དེ་ནས་དུས་ཚོད་ཤུགས་འདྲ་པོ་དེ་སུམ་ཆ་གཉིས་ཙམ་གྱིས་སོ་སོ་སྒེར་དོན་གྱི་བྱེད། སུམ་ཆ་གཅིག་དེ་ལྷག་བསམ་རྣམ་དག་གིས་བོད་ཀྱི་གསོ་བ་རིག་པ་དེ་ལ་ཚང་མ་འབད་བརྩོན་གྱིས་བྱས་ན་ནི། དེ་ང་ཚོའི་གསོ་བ་རིག་པ་དེ་བསྟན་པ་དེ་ཉམས་པ་དེ་ཡར་གསོ་ཐུབ་ཀྱི་རེད་བསམ་བསམ་གྱི་འདུག་ད་དེ་མ་ཡིན་པ་བྱས་ནས་ཁ་གིས་བོད་ཀྱི་གསོ་བ་རིག་པ་དང་མི་རིགས་དང་འདི་རྒྱལ་ཁབ་དང་དེ་ཚོ་མང་པོ་ཅིག་བཤད། དོན་ངོ་མ་ཐོག་ལ་སྒེར་དོན་ཁོ་ན་གཉེར། གཡོ་སྒྱུ་ཁྲམ་གསུམ་རྐྱང་རྐྱང་ཅིག་བྱས་བསྡད་ན་ནི་ད། རྒྱལ་ཁབ་ལ་ཞབས་འདེགས་ཞུ་ཐུབ་ཀྱི་མ་རེད་ལ། མི་རིགས་ལ་ཞབས་འདེགས་ཞུ་ཐུབ་ཀྱི་མ་རེད། རང་གི་དེ་ནས་གསོ་བ་རིག་པ་དེ་ལ་ཞབས་འདེགས་ཞུ་ཐུབ་ཀྱི་མ་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཚང་མ་ཐམས་ཅད་ཀྱིས་ད་ལྟ་ཟ་ཆོག་ཆོག་འཐུང་ཆོག་ཆོག་བྱུང་བ་དེ་ང་རང་ཚོ་མེས་པོ་ཚོ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་དེ་རེད་མ་གཏོགས། ང་ཚོས་དེ་བྱས་པ་ཅང་ཡོད་མ་རེད་བ། རྒྱུད་བཞི་ནི་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་གསར་རྙིང་གཉིས་ཀྱིས་མཛད་པ་རེད། བྱེ་བ་རི་གསེར་ནི་རྗེ་བཙུན་གསུང་སྐུ་བ་མཉམ་ཉིད་རྡོ་རྗེས་མཛད་པ་རེད། མན་ངག་ལྷན་ཐབས་ནི་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་མཛད་པ་རེད། བཻ་ཌཱུརྻ་སྔོན་པོ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་མཛད་པ་རེད། མེས་པོའི་ཞལ་ལུང་ནི་ཟུང་ཀ་བློ་གྲོས་རྒྱལ་པོས་མཛད་པ་རེད། ད་དེ་དང་དེ་འདྲ་བ་ཅིག་རེད། ང་ཚོས་དེ་བྱས་བཞག་པ་ག་གེ་ཅིག་མེད་པ། ད་ལྟ་ང་རང་ཚོ་ས་ཆ་སྟོད་སྨད་བར་གསུམ་ལ་བཟོ་གྲྭ་མང་པོ་བཙུགས་ཡོད་རེད། སྨན་ཁང་མང་པོ་རྒྱལ་ཁབ་བཙུགས་ཡོད་རེད། དེ་ཚོ་གང་ག་ཐམས་ཅད་དེ་མེས་པོ་དེ་ཚོ་གིས་དེ་ནས་སྨན་ཁང་བཙུགས་ཆོག་ཆོག་སྨན་བཟོ་ཆོག་ཆོག་ནད་པ་ལྟ་ཆོག་ཆོག་ནད་སྨན་སྤྲད་ཆོག་ཆོག་དཔེར་ན། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་དེ་ཚིག་ཉུང་དོན་ཚང་འདི་ལྟ་བུ་ཅིག་ང་ཚོ་ལ་བླ་མ་བཀའ་དྲིན་ཅན་དེ་གིས་བཞག་ཡོད་རེད། དེ་འདི་ཚོ་ང་ཚོས་བྱས་བཞག་ཅིག་རྩ་བ་ནས་མ་རེད་བ། དེ་འདྲ་ཡིན་དུས་འདི་ཚོ་ང་ཚོས་ཕན་ཚུན་གཞོགས་འདེགས་བྱས་ནས་ད་བྱ་བ་དེ་ཡག་པོ་ཅིག་སྤེལ་རྒྱུ་དེ་གལ་ཆེན་པོ་ཡིན་འདུག་དེ་ལྷག་པར་དུ་ལོ་ཆུང་བ་ཚོ་གིས་འོ་ད་འབད་ཐག་ཅིག་བྱས་ནས་དེ་ད་ལྟ་གོ་སྐབས་ཡག་པོ་རེད། དཔེར་ན་ད་རིང་གི་དེ་གོ་སྐབས་དེ་དཔེ་མི་སྲིད་པ་ཡག་པོ་ཅིག་རེད། ང་ཚོ་དེར་ཚུར་རུག་རུག་ཅིག་འཛོམས། འོ་དེ་ནས་ང་གལ་ཏེ་རྒྱ་ཆེ་བ་དེ་འདྲ་ཅིག་བཤད་ཤེས་གི་མ་རེད་དེ། ཡིན་ནའི་གང་ཤེས་ཅི་ཤེས་གང་ཐུབ་ཅི་ཐུབ་ཅིག་བྱས། ཁྱེད་རྣམ་པ་དོན་དག་ཅིག་འཛོམས། ང་རང་ཚོ་གོ་སྐབས་དཔེ་མི་སྲིད་པ་ཡག་པོ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ནི་སོ་སོ་འདྲ་པོ་ཆ་མཚོན་བྱས་ན་དགའ་པོ། ད་ད་རིང་ཡག་པོ་ཅིག་བྱུང་སོང་ཨ། དེ་ནི་གོ་སྐབས་དེ་འདྲ་ཅིག་ཀྲུང་གོ་བོད་རིག་པ་ཞིབ་འཇུག་ལྟེ་གནས་དང་པེ་ཅིང་བོད་ལུགས་སྨན་ཁང་གིས་དེ་འདྲ་ཅིག་གོ་སྐབས་སྤྲད། ང་ཚོ་དོ་སྣང་རུག་རུག་ཅིག་འཛོམས། དེ་ནི་བོད་ཀྱི་གསོ་བ་རིག་པ་གི་སྤྱི་དང་ཁྱད་པར་དུ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཟིན་བྲིས་དེ་དེ་མ་ཅིག་ཁེ་ཕན་འདྲ་བོ་བྱུང་བ་དེ་ད་གོ་སྐབས་ཡག་པོ་དཔེ་མི་སྲིད་པ་དེ་དང་དེ་འདྲ་བ་དེ་འདྲའི་གོ་སྐབས་དེ་འདྲའི་ད་ད་ལྟ་མང་པོ་ཅིག་ཐོབ་ཡོད་རེད་དེ། དེ་ཚོ་ཐམས་ཅད་དེ་གོ་སྐབས་མ་ཤོར་བ་བྱེད། ད་ང་རང་ཚོ་གསོན་པོ་བསྡད་པ་གི་དུས་དང་ལྟོ་གོས་གཏམ་གསུམ་གི་ཆེད་དུ་མ་ཡིན་པ། དེ་ལྟོ་གོས་གཏམ་གསུམ་ཟེར་གི་དེ་གཅིག་བྱེད་དུས་དཀའ་ལས་ཁག་པོ་རེད། གཉིས་བྱེད་དུས་ལས་སླ་པོ་རེད། རེད་བ། དུད་འགྲོ་གིས་གཟན་པ་འཚོ་ཐུབ་ཡོད་རེད། སོ་སོའི་གི་ལྟོ་དེ་འཚོ་ཐུབ་ཡོད་རེད། དེ་ང་ཚོ་སྔར་ཤེས་ཤིང་དོན་གོ་བ་གི་མི་གཅིག་རེད། དེ་འདྲ་ཡིན་དུས་ང་རང་ཚོ་ལྟོ་གོས་འདྲ་པོ་ཅིག་ད་ག་འདྲ་བྱས་ན་རག་གི་རེད། རེད་དེ། ད་མི་ལུས་ཅིག་ཐོབ་པ་དེ་ལྟོ་གོས་ཀྱི་ཆེད་དུ་མ་རེད། ང་ཚོ་དཀའ་ལས་དེ་བྱེད་དགོས་ཀྱི་དེ་གལ་ཆེན་པོ་ཞེ་པོ་རེད་འདུག་དེ་འདི་ཞོར་དུ་ལ་ད་དྲང་བསོད་ནམས་བཀྲ་ཤིས་ཀྱི་གསུང་དེ་ཚོ་མ་ཅིག་ཀློག་དུས་ད་དེ་ཅིག་ང་རང་ལ་ཅིག་ཡང་སེམས་ནང་ལ་ཅིག་ཤེས་མི་ཤེས་པ་འདྲ་པོ་ཅིག་དེ་འདྲ་འདུག་བྱས་ཙང་དེ་ཡིན་དུས་འདི་ངས་ཅིག་ཞོར་དུ་ལ་ཅིག་ཞུས་པ་ཡིན། བདེ་གཤེགས་ཆེན་པོ་བདེ་བའི་མྱུ་གུ་ཆེ། ཀ་རུ་ཁ་སྦྱོར་རྣམས་སྤང་ཟེར། ད་ཀ་རུ་ཁ་སྦྱོར་ཟེར་ཚུལ་དེ་དཀར་པོ་དྲུག་སྦྱོར་དང་རུ་རྟ་གཉིས་པ་རུ་རྟ་དྲུག་པ་གཉིས་བསྡེབས་པའི་སྦྱོར་སྡེ་དེ་ལ་ཀ་རུ་ཁ་སྦྱོར་ཟེར། ད་འདི་ཁ་ཤས་ཀྱིས་ཀ་རུ་ཁ་སྦྱོར་ཟེར་གྱི་འདུག་ཀ་རུ་ཁ་སྦྱོར་ཟེར་དེ་ཡག་པོ་མི་འདུག་ཟེར་དེ་འདྲའི་ཟེར་མཁན་འདུག་སྟེ། འདི་ད་འོ་ཀ་ར་བཞག་ཀར་ཟེར་བྲིས་དགོས་མ་རེད་ལ། གོས་མགོ་ནག་པོ་དེ་འདྲའི་རྩེ་ནག་པོ་དེ་འདྲའི་གོས་སྨད་དཀར་པོ་རེད་ད་བ་སྟོད་ནག་པོ་རེད་ད་བ་དེ་ལ་གོས་དཀར་རུ་མགོ་ནག་ཟེར། འོ་དེ་འདྲ་པོ་ཅིག་ཟེར་སྲོལ་ཡོད། འདི་ཁོ་རང་ཀ་རུ་ཟེར་བཞག་བཞག་པ་ཡིན་ན་ཀ་རུ་དེ་དཀར་པོ་དང་ནག་པོ་གཉིས་འདྲེས་བསྡད་པ་དེ་འདྲ་ཅིག་དེ་མཐོང་ཐུབ་ཀྱི་རེད། དེ་དཀར་པོ་ཡིན་པ་ཅིག་མཐོང་ཐུབ་ཀྱི་རེད། དེ་ད་སྔོན་འཇུག་དང་ར་རྗེས་འཇུག་དེ་བཞག་དགོས་མ་རེད། དེ་ཡིན་དུས་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་མ་དགོངས་མ་རེད། དེ་མི་དགོས་པ་དེ་འདྲ་ཅིག་ཡིན་པ་རེད། ད་ངོ་བོ་དེ་དོན་ཐོག་ཏུ་དཀར་པོ་དྲུག་སྦྱོར་དང་རུ་རྟ་དྲུག་པ་གཉིས་བསྡེབས་པའི་སྦྱོར་སྡེ་དེ་ལ་དེ་གོ་དགོས་རེད། སྐྱེ་དུས་སྣ་ཚོགས་གསལ་བ་ལས། དཀར་པོ་དྲུག་དང་རུ་རྟ་དང་། བསྡེབས་པའི་ཀ་རུ་ཁ་སྦྱོར་ཡིས། མ་ཞུ་བད་རླུང་རླུང་སྟོབས་དང་། ཁ་ཟས་མི་འཕྲོད་དུག་ཐབས་འཇོམས་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་ད་འདི་མཛད་པ་པོ་དེ་སྦྱོར་སྡེ་དེ་གཉིས་ཚུར་མཉམ་དུ་དཀར་པོ་དྲུག་སྦྱོར་དང་རུ་རྟ་དྲུག་པ་གཉིས་དེ། དེ་ནི་སུ་སྡེབ་སྦྱོར་མཛད་མཁན་དེ་སུ་ཡིན་ད་ལྟ་དེ་གསལ་པོ་ངས་མཇལ་མ་བྱུང་། འོ་དེ་བྱས། ཀ་རུ་ཁ་སྦྱོར་ཀ་རུ་ཁ་སྦྱོར་རྣམས་སྤང་། མཆེར་པ་འོག་ཏུ་འབྱུང་བའི་དུང་རོ་18་ཟ་ཟེར། ད་དུང་རོ་18་དེ་ནི་རུ་རྟ་དྲུག་པ་དང་གཅིག་རྒྱུད་ཀྱི་རུ་རྟ་དྲུག་པ་དང་གཅིག་བྱས། རྒྱུད་ཀྱི་རྐྱང་བཞི་དྲུག་པ་དང་གཉིས་བྱས། དཀར་པོ་དྲུག་སྦྱོར་དང་གསུམ་བྱས། ཞི་བྱེད་དྲུག་པ་དང་བཞི་སྟེ། དེ་ལྡབ་འཕར་འདྲེས་བྱས་ནས་མཉམ་དུ་བསྡེབས་པའི་སྦྱོར་སྡེ་དེ་ལ་དེ་ནི་དུང་རོ་18་ཟེར། ད་དུང་རོ་18་ནང་དེ་ནི་འདི་ལ་ད་ལྟ་ཟེར་ཏེ་དེ་དྲུག་བཞི་24་འདྲ་པོ་དེ་རུ་རྟ་དྲུག་པ་རྐྱང་བཞི་དྲུག་པ་དཀར་པོ་དྲུག་སྦྱོར་ཞི་བྱེད་དྲུག་པ་དེ་ལ་24་ཡོད་རེད། འདི་ལ་18་མ་གཏོགས་གསུངས་མི་འདུག་དེ་དེ་ལྡབ་ལྷག་པའི་སྐྱོན་མེད་པ་སྙམ་ན། ད་དེ་ནང་སྨན་མང་པོ་ཅིག་ཉིས་སྡེབ་ཡིན་བསྡད་པ་དེ་དག་ཐམས་ཅད་དེ་ཕར་ཁྲིད་འགྲོ་དུས་དེ་ལྷག་མ་དེ་དེ་ནས་18་མེད་པ་ཡིན་དུས་དུང་རོ་18་ཟེར། དེ་ཡིན་པའི་ཤེས་བྱེད་འདྲ་སྟེ་སྨན་གཞུང་བདུད་རྩིའི་གྲུ་ཆར་ལས། དུང་རོ་18་ནི་རུ་རྟ་དྲུག་དང་ཞི་བྱེད་དྲུག་དཀར་དྲུག་གུར་གུམ་བསྣན་པས་བསྡོམས། མ་ཞུ་གསར་རྙིང་ཐམས་ཅད་དང་། ཕོ་གཅོང་གྲང་དུག་ནད་ལ་བསྔགས་ཟེར། འོ་དེ་འདྲ་ཞིག་གསུངས་འདུག་བ། འོ་དེ་འདྲའི་བྱས་ཀ་རུ་ཁ་སྦྱོར་རྣམས་སྤང་བྱས་མཆེར་པ་འོག་ཏུ་འབྱུང་བའི་དུང་རོ་18་ཟ་ཟེར། ད་དུང་རོ་18་དེ་གི་ཕན་ཡོན་དེ་ད་ལྟ་དེ་ནས་དེ་ནང་ལ་བདུད་རྩིའི་གྲུ་ཆར་ནང་ལ་དེ་གསུངས་འདུག་དེ་ངས་དེ་ཚུར་དྲངས་དགོས་པའི་རྒྱུ་མཚན་དེ་དུང་རོ་18་ཀྱི་ཕན་ཡོན་འདྲ་པོ་ཅིག་བཤད་ན་ད་དེ་ཡག་པོ་ཞེ་པོ་ཅིག་འདུག་འོ་དེ་འདྲ་ཡིན་དུས་དེ་གི་ཆེད་དུ་དྲངས་པ་ཡིན། མདོར་ན་བསིལ་དྲོད་སྙོམས་པའི་བཏགས་གྲོལ་བསྟེན་དགོས་ཟེར། ད་བསིལ་དྲོད་སྙོམས་པའི་བཏགས་གྲོལ་བསྟེན་དགོས་ཟེར། ད་བཏགས་གྲོལ་ཟེར་རྒྱུ་དེ་སྨན་དེ་རྒྱབ་བསྣུར་ནས་གཏོང་བ་དེ་ལྟ་བུ་ཅིག་དེ་སྔ་དྲོ་གཅིག་གཏོང་ཕྱི་དྲོ་གཅིག་གཏོང་དེ་ལྟ་བུ་བྱེད་པའི་ཐབས་དེ་ལ་ནི་བཏགས་གྲོལ་ཞེས་བརྗོད་པ་ཡིན་པ་རེད། དེ་གཉིས་བར་དུ་སྨན་གཞན་གཏོང་མི་ཆོག་པ། འདི་རྣམས་སྤྱི་འགྲོའི་སྨན་ཡིན་ཞིང་སྨུག་པོ་བཞི་སྦྱོར་གྱི་ནད་ལ་ཕོ་བ་མི་བདེ་བ་ཤས་ཆེ་ན་བད་ཀན་བཅོས་ཟེར། སྨུག་པོ་བཞི་སྦྱོར་གྱི་ནད་ལ་ཟེར། འོ། ཕོ་བ་མི་བདེ་བ་ཤས་ཆེ་ན་བད་ཀན་གྱི་བཅོས་བྱེད་དགོས་གསུངས། ཕོ་བ་མི་བདེ་བ་ཤས་ཆེ་ན་བད་ཀན་གྱི་བཅོས་དགོས་ཞེས་གསུངས་པ་དེ་ནི་ཕོ་བ་མ་ཞུ་བ་བད་ཀན་གྱི་གནས་ཡིན་པ་ལ་དགོངས་ནས་དྲོད་བཅོས་བྱ་དགོས་ཞེས་གསུངས་པ་ཡིན་ཏེ། པདྨ་ལས་ཕོ་བ་བེ་སྣབས་ཀྱིས་འཚོ་ཞེས་དང་། རིན་ཆེན་བང་མཛོད་ལས། འདི་གྲོང་པ་བཀྲ་ཤིས་དཔལ་བཟང་གིས་གསུངས་རེད་བ། རིན་ཆེན་བང་མཛོད་ལས་ཕོ་བ་ནི་བད་ཀན་ཟས་འཇུ་བའི་གཞི་རྟེན་ནོ་ཟེར། དེ་ནི་ང་རང་ཚོ་དཔལ་ལྡན་རྒྱུད་ཀྱི་ནང་ལ་རྗེ་བཙུན་གཡུ་ཐོག་པ་གིས་ལུས་ཟུངས་ཟོ་ཆུན་འདྲ་བའི་ཆུས་མི་ཟིན། ཕོ་བ་ཞིང་ས་འདྲ་བའི་མི་དྲོད་གསོ། དེ་ལྟར་བྱས་ན་འཚོ་བྱེད་སྨན་པ་ཡིན་ཟེར་དེ་ལྟ་བུ་ཅིག་གསུངས་ཡོད་བ། གཙང་སྟོད་དར་མ་མགོན་པོ་གི་ཟིན་བྲིས་ནང་ལ་མི་དྲོད་ཉར་ན་མྱུར་འཆི་ཞིང་། ཤ་མིག་ན་ནས་ཡུན་རིང་འཚོ། མ་མྱོང་ནད་ནི་ཤེས་འགྱུར་བས། དེ་ཕྱིར་མི་སྒྲུབ་གཙོ་བོ་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་ད་དེ་ཕོ་བ་ལ་བད་ཀན་གྱི་བཅོས་དགོས་བྱེད་དགོས་གསུངས་པ་དེ། རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གི་བྱ་བ་རིག་གསལ་ལས། ཕོ་བ་བད་ཀན་གཙོ་ཆེ་བས། ཕབ་བཅད་རྣོ་དྲོ་གཙོ་ཡང་བཅོས་ཟེར། འོ་གཉེན་པོ་དེ། ནུས་པ་རྣོ་བ་དང་ནུས་པ་དྲོ་བ་དང་ནུས་པ་རྩུབ་པ་དང་ནུས་པ་ཡང་བ་གི་བཅོས་དགོས་གསུངས། འོ་རྒྱུ་མཚན་དེ་ལ་བརྟེན་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ཕོ་བ་མི་བདེ་བ་ཤས་ཆེ་ན་བད་ཀན་བཅོས་ཞེས་གསུངས་པ་ཡིན། རྒྱུད་ནང་ལ་དེ་ལྟ་བུ་དེ་གསུངས་ཡོད་པ། ཁོང་ནད་ཀུན་གྱི་རྩ་བ་བད་ཀན་བྱེད་ཟེར། ད་ལྟ་གོང་དུ་ཐེངས་མ་གཉིས་ཞུས་ཡོད། འོ་ད་དེ་ལྟ་བུ་དེ་རེད། མཆིན་པ་ལ་ཁྲག་བཅོས་བྱེད། ད་མཆིན་པ་ལ་ཁྲག་གི་བཅོས་དེ་གཙོ་བོ་བྱེད་དགོས་ཟེར། ད་དེ་ཁྲག་བཅོས་ཞེས་གསུངས་པ་ནི། མཆིན་པ་ཁྲག་གི་རྟེན་ཡིན་པ་ལ་དགོངས་ནས་གསུངས་པ་ཡིན་ཏེ། པདྨ་ལས་མཆིན་པ་ཁྲག་གི་མཚོ་ཞེས་དང་། སྨན་དཔྱད་ཟླ་བའི་རྒྱལ་པོ་ལས། མཆིན་པ་ཁྲག་གི་མཚོ་ཡིན་པས། ཁྲག་སྐབས་རི་དང་རུས་ཟུངས་སྲུང་ཟེར། འོ་མཆིན་པ་ཁྲག་གི་མཚོ་ཡིན་པས། ཁྲག་སྐབས་རི་དང་ལུས་ཟུངས་སྲུང་ཟེར། ཁྲག་སྐབས་རི་ཟེར་གྱི་དེ་ད་ཁྲག་གི་ཁ་དེ་མར་ཁྲིད་དགོས་རེད་གསུངས་རེད་བ། ཡང་ཏིག་ཟབ་གསང་ལྡེ་མིག་ལས། མཆིན་པ་ནི་ཁྲག་གི་སྐྱེ་གནས། མཁྲིས་པའི་འབྱུང་ཁུངས། ལུས་སྐྱེད་ཀྱི་རྟེན། སྲོག་སྐྱེད་ཀྱི་གནས། མཐོང་བྱེད་རྒྱལ་མོའི་རྩ་བའོ་ཟེར། འོ་དེ་འདྲས་གསུངས་འདུག་དེ་བཞིན་དུ་ཆགས་མེད་རིན་ཆེན་རྒྱལ་མཚན་གྱིས་མཛད་པའི་འབུམ་ཁུ་ཚུར་ལས། མཆིན་པ་ཁྲག་གི་གཞི་ཞེས་གསུངས་འདུག་འོ་ལབ་ཙེ་བཀྲ་ཤིས་དཔལ་བཟང་གིས་རིན་ཆེན་བང་མཛོད་ནང་ལ། མཆིན་པ་ནི་ཁྲག་མཁྲིས་གཉིས་ཀྱི་གཞི་རྟེན་ནོ་གསུངས་འདུག་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གི་བྱ་བ་རིག་གསལ་ལས། མཆིན་པ་ཁྲག་མཁྲིས་གཙོ་ཆེ་བས། བསིལ་བས་མཐོང་བྱེད་གཏར་གྱིས་བཅོས་ཟེར། འོ་དེ་འདྲ་བྱ་བ་རིག་གསལ་ནང་དེ་ལྟ་བུ་ཅིག་གསུངས་འདུག་མཆིན་པ་ཁྲག་མཁྲིས་གཙོ་ཆེ་བས། བསིལ་བས་མཐོང་བྱེད་གཏར་གྱིས་བཅོས་ཟེར། འོ་དེ་མཁྲིས་པ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་མཁྲིས་པ་ཁྲག་བཅོས་ཟེར། འོ་དེ་གསུངས་པའི་རྒྱུ་མཚན་གནད་འདི་དག་ལ་ཐུག་པ་ཡིན་པ། ད་རླུང་ལ་རླུང་བཅོས་ཤས་ཆེར་དགོས་པ་སོགས་རིགས་པས་འཕྲུལ་ཟེར། ད་རླུང་ལ་རླུང་བཅོས་ཤས་ཆེར་དགོས་གསུངས་པ་ནི་ལོང་ཀ་རླུང་གཉིས་ཟས་རོ་གསོག་པའི་སྣོད་ཡིན་པར་དགོངས་ནས་གསུངས་པ་ཡིན་ཏེ། འབུམ་ཁུ་ཚུར་ལས། ལོང་ཀ་དབུགས་ཀྱི་སྣོད་ཞེས་དང་། ཅེས་དང་། རིན་ཆེན་བང་མཛོད་ལས། ལོང་ནི་རླུང་གི་གཞི་རྟེན་ནོ་ཞེས་དང་། དྲི་མེད་ཀུན་གསལ་ལས། བསོད་ནམས་ཡེ་ཤེས་རྒྱལ་མཚན་ཟེར་དེ་གིས་མཛད་པ་དེ་བཤད་རྒྱུད་ཀྱི་འགྲེལ་པ་དེ་ནང་རེད་བ། རླུང་གཉིས་ཟས་རོ་གསོག་པའི་སྣོད། ལོང་ཡིན་ཕྱིར་ན་གློ་དང་འབྲེལ་ཟེར། ལོང་ཀ་དེ་རླུང་གི་སྙིགས་མ་དང་ཟས་ཀྱི་རོ་ཏོ་དེ་གསོག་པའི་སྣོད་ཡིན་གསུངས། བྱ་བ་རིག་གསལ་ལས། ལོང་དང་རླུང་གཉིས་གཙོ་ཆེ་བས། ཕབ་བཅད་དྲོ་བཅུད་འཇམ་རྩིས་བཅོས་ཟེར། འོ་དེ་འདྲ་གསུངས། རྒྱུ་མཚན་དེ་དག་ལ་བརྟེན་ནས་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་མཆིན་པ་ལ་ཁྲག་བཅོས། ཕོ་བ་ལ་བད་ཀན་བཅོས། མཆིན་པ་ལ་ཁྲག་བཅོས། རྒྱུ་མ་ལ་མཁྲིས་བཅོས། ལོང་ལ་རླུང་བཅོས་ཤས་ཆེར་དགོས་གསུངས་པ། འོ་ད་རྒྱུ་མཚན་དེ་དང་དེ་དག་ལ་ཐུག་གི་འདུག་དེ་འདི་ཚོ་ཀྱི་ལུང་འདི་ཚོ་ཀྱི་ཡག་པོ་ཀྱི་བལྟས་ནས་ཨ་ནི་དེ་ཀོང་སྤྲུལ་རིན་པོ་ཆེ་གསུང་དེ་ཚོ་ཚུར་གྱི་གཏུག་འོང་དུས། ཨ་ཙི། ད་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཟེར་དེ་ཤེས་བྱའི་གནས་རྣམས་ཐམས་ཅད་ལམ་བདེན་དུ་ཕྱི་རུ་གཟིགས་པ་ལྟ་བུ་དེ་རེད། དེ་འདྲའི་ཡིན་དོ་ཡིན་བསམ་བསམ་འདྲ་པོ་སྐྱེ། དེ་ནས་གཞི་ནས་ངེས་ཤེས་འདྲ་པོ་ཅིག་སྐྱེ། དེ་འདྲའི་ཅིག་འབྱུང་གི་འདུག་ལོང་ལ་རླུང་བཅོས་ཤས་ཆེར་དགོས་པ་སོགས་རིགས་པས་འཕྲུལ་རོ། ལྕེ་བསིལ་གཤེར་དང་མཁྲིས་གཤེར་གཏོང་། ད་ལྕེ་བསིལ་གཤེར་ཟེར་རྒྱུ་དེ། དེ་ནས་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོས་མཛད་ཅིང་ཙོང་ཁ་པ་མཉམ་ཉིད་རྡོ་རྗེས་ཁྲིགས་ཆགས་སུ་མཛད་པ་དེ་ལྟ་བུ་ཅིག་རེད། འོ་དེ་ནས་ལྕེ་བསིལ་གཤེར་ཟེར་རྒྱུ་དེ་མཁྲིས་པའི་བསིལ་གཤེར་དེ་བྱ་བ་རིག་གསལ་ལས། ཚ་ལ་བཟང་པོ་ཐུན་ཕྱེད་མེ་ལ་གཏོར། རྐང་དང་ཤུན་ཕྲ་དུག་བཞི་མཐེབ་ཚིགས་གཉིས། ལྕེ་ཤུན་དྲི་མ་སྤངས་པའི་དན་རོ་ལྔ། བད་ཀན་རང་ལྡན་ཐལ་ནུ་དུག་བཞི་ཕྱེད། ཆུ་རྩ་ལོ་རས་སྨན་དཔྱད་སྲན་མ་ཙམ། གུར་གུམ་བྲག་ཞུན་ཏིག་ཏ་ནས་ཙམ་རེ། སོ་སོར་ཞིབ་བཏགས་དུང་ཁུའི་ཐང་བསྡུས་ནས། ཆུ་ལ་བསྡུས་པའི་ཁུ་ཡིས་འདམ་བཏགས་བྱ། རིལ་བུ་སྲན་མ་ཙམ་རེ་ལུས་ཟུངས་དང་། ན་ཚོད་ནད་སྟོབས་བཞག་ལ་ཆུ་ཁོལ་ཕོར། སྐྱོགས་དང་ལོང་སྣོད་བརྒྱད་ཅུ་སྤྱི་དང་འདྲ། འཁྲུ་བཤལ་དྲི་མའི་དུགས་ཀ་མ་ལུས་པ། སྦྱོང་བྱེད་བདུད་རྩིའི་ཆུ་རྒྱུན་བསིལ་གཤེར་འདི། ཟབ་རྒྱས་ནང་ནས་ཆེས་ཐོག་གཡུ་ཐོག་ལུགས་ཟེར། འོ་འདི་ཉིད་མ་མ་རྗེ་བཙུན་གཡུ་ཐོག་པ་གིས་མཛད། ཙོང་ཁ་མཉམ་ཉིད་རྡོ་རྗེ་གིས་ཁྲིགས་ཆགས་སུ་བསྡེབས། འོ་དེ་ལྟ་བུ་ཅན་དུ་མཁྲིས་པའི་བསིལ་གཤེར་ཟེར་གྱི་ད་ལྟ་དེ་བྱས། ད་མཁྲིས་གཤེར་ཟེར་གྱི་དེ་ཕན་བདེ་ནོར་བུའི་བང་མཛོད་ལས། མཁྲིས་པའི་བསིལ་སྦྱོང་ཨ་རོ་ར། ལྕེ་ནི་ཕྱེད་ཙམ་མེ་ལ་བསྲེག་ཟེར་གྱི་ད་ལྟ་འདི་དེ་ནས་མཁྲིས་གཤེར་ཟེར་གྱི་དེ་བྱས། ལྕེ་བསིལ་གཤེར་དང་མཁྲིས་གཤེར་གཏོང་ཟེར་གསུངས་རེད་བ། ལྕེ་བསིལ་གཤེར་དང་མཁྲིས་གཤེར་སོགས་གཏོང་། སྐབས་འདིའང་གཞན་དུ་མ་ཞུ། སྐབས་འདིའམ་གཞན་དུ་མ་ཞུ་དུག་ཐབས། ད་དུག་ཐབས་ཟེར་རྒྱུ་དེ། དེ་ནས་དུག་ནད་དང་ཆ་འདྲ་བའི་ནད་རྟགས་འབྱུང་བ་དེ་འདྲ་ཅིག་ལ་དུག་ཐབས་ཞེས་བརྗོད་པ་ཡིན། མ་ཞུ་དུག་ཐབས་ཟེར། འདི་ཐབས་ཟེར་རྒྱུ་དེ་འདིའི་སྐབས་ཀྱི་ཐབས་ཟེར་རྒྱུ་དེ་ཐབས་དང་ཤེས་རབ་གཉིས་ཀྱི་ཐབས་དེ་མ་ཡིན་པ་བྱས། འདིའི་སྐབས་ཀྱི་ཐབས་ཟེར་རྒྱུ་དེ་དེ་དང་འདྲ་བའི་ཆ་འདྲ་བོ་དེ་འདྲ་ཅིག་ལ་འབྱུང་བ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་དེ་དབུ་མ་ནང་ལ་ཐབས་ནི་འདྲ་བའི་ཆ་ལའོ་ཟེར། ཐབས་ནི་འདྲ་བའི་ཆ་ལའོ་ཟེར། ད་འདིའི་སྐབས་ཀྱི་ཐབས་དེ་ཆ་འདྲ་བའི་ཆ་དེ་འདྲ། དཔེར་ན། ང་རང་ཚོ་གྲུམ་ཐབས་ཟེར་གྱི་ཅིག་ཡོད་ན། ནད་དངོས་དེ་གྲུམ་བུ་མ་ཡིན་ཀྱང་། དེ་འདྲའི་ནད་རྟགས་དང་ཆ་འདྲ་བ་དེ་འདྲ་ཅིག་འབྱུང་བ་ལ་གྲུམ་ཐབས་ཞེས་བརྗོད་པ་ཡིན་པ། ལྷོག་ཐབས་ཟེར་ལ་དང་ལྷ་ནང་ལྷོག་གི་ལྷོག་ཐབས་བ་ཟེར་ཐབས་ཟེར་དེ་འདྲ་ཅིག་བྱུང་སོང་ན་ནད་དངོས་ལྷོག་པ་མ་ཡིན་ཀྱང་། དེ་འདྲའི་ནད་རྟགས་ཆ་འདྲ་བ་དེ་འདྲ་འབྱུང་བ་ལ་ལྷོག་ཐབས་ཞེས་བརྗོད་པ་ལྟ་བུ། འོ་ད་དེ་འདྲའི་གི་དེ་འདྲའི་ལ་དེ་ཐབས་ཞེས་བརྗོད་པ་ཡིན་པ་རེད། དུས་མ་དགེ་བཤེས་ཀྱིས་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པའི་ཉིང་ཁུའི་དོན་གསལ་ནང་རླུང་ཐབས་ལྷོག་ཐབས་གྲུམ་ཐབས་དང་དུག་ཐབས་རྣམས་ཀྱི་ཐབས་ཀྱི་དོན་ནད་དངོས་དེ་ལྟར་མ་ཡིན་ཀྱང་ནད་རྟགས་དེ་འདྲའི་ཆ་ལ་བྱ་ཟེར། འོ་དེ་འདྲའི་གསུངས་འདུག་ག། འོ་དུག་ཐབས་ལྷོག་ཐབས་རླུང་ཐབས་གཟེར་ཐབས། ལྷོག་ཐབས། འོ་ད་དེ་ཚོ་ཐབས་མང་པོ་ཞིག་ཡོད། ད་དེ་ཚོ་གི་སྐབས་ཀྱི་ཐབས་དེ་ཐབས་དང་ཤེས་རབ་གཉིས་ཀྱི་ཆ་ལ་ཐབས་དེ་ལ་གོ་རྒྱུ་མེད། འདིའི་སྐབས་ཀྱི་ཐབས་དེ་འདྲ་བའི་ཆ་དེ་འདྲ་ཅིག། འོ་དེ་འདྲ་ཅིག་ལ་གོ་དགོས་པ་རེད། ད་འདི། སྐབས་འདི་བ་གཞན་དུ་མ་ཞུ་དུག་ཐབས་ཟེར། ད་མ་ཞུ་བ་དེ་ནི་དུག་གི་ནད་རྟགས་འདྲ་པོ་ཅིག་སྟོན་པ། འོ་དེ་ནས་གནས་ངེས་མེད་དུ་ན་བ། དེ་ནས་ཕོ་བ་མི་བདེ་བ། བཤལ་ཤུགས་བྱེད་པ། དུག་གི་ནད་རྟགས་དང་ཆ་འདྲ་བ་དེ་འདྲ་པོ་ཅིག་ནད་རྟགས་དང་འདྲ་བ་དེ་དུག་ཐབས་ཞེས། དུག་ཐབས་སོགས་ཀྱིས་ཉི་དྲོས་ནས་གཟིར་ཞིང་གཡས་ངོས་མཆིན་པ་ལ་ཟུག་ཡོད་ན་མགྲིན་དབང་དང་གོང་ཐིག་ཆ་མཉམ་ཡན་ལག་ཁ་སྦྱོར་དུ་གྲགས་པས་བསིལ་ཞིང་འདུས་ནད་སོགས་ཀྱི་གཞུག་ཏུ་མཆིན་རླུང་ལོང་བ་ལའང་ཆེས་ཕན་ཅེས། ད་འདི་མགྲིན་དབང་དང་གོང་ཐིག་ཆ་མཉམ་ཡན་ལག་ཁ་སྦྱོར་དུ་གྲགས་པ་ཟེར། ད་འདི་དེ་དཀའ་ལས་ཁག་པོ་རེད་རེད་བ། དེང་སང་མགྲིན་དབང་དེ་དཀོན་པོ་བྱེད། ད་དེ་ནད་པ་རེ་རེ་ཙམ་ལ་དེ་ནས་སོ་སོ་སོའི་ཐབས་ཤེས་འདྲ་པོ་བྱེད་ཐུབ་ན་རེད་མ་གཏོགས་འདི་ང་ཚོས་སྨན་དེ་མང་པོ་བཟོ་ཐུབ་པ་དེ་རྩ་བ་ནས་མ་རེད། མགྲིན་དབང་དང་གོང་ཐིག་གཉིས་ཆ་མཉམ་ཉི་ཟླ་ཁ་སྦྱོར་དུ་གྲགས་པ་ཟེར། ད་ཆ་མཉམ་པ་དེ་དཔེར་ན་རྒྱ་མ་གང་རེ་ཅིག་བསྡུ་ན་རྒྱ་མ་གང་རེ་གང་རེ་མགྲིན་དབང་རྒྱ་མ་གང་གོང་ཐིག་རྒྱ་མ་གང་ད་གང་དེ་མགྲིན་དབང་རྒྱ་མ་གང་ག་ལ་ལོན། ད་དེ་དུས་ཁ་ཤས་ཅིག་ནས་ལོན་ཐུབ་མ་རེད་བ། འོ་དེ་འདྲའི་རྐྱེན་དུ་ད་འདི་ཉི་ཟླ་ཁ་སྦྱོར་དེ་ཉི་ཟླ་ཁ་སྦྱོར་དེ་ངས་བཤད་གི་ཡོད་དེ་ད་དེ་གཤམ་དེ་ལ་ཡོད་ཀྱི་རེད། ད་དེ་མཛད་པ་པོ་དེ་དེ་བཤད་གི་ཡོད། གཤམ་དེ་ལ་ད་ཅིག་ཁ་ཤས་ཅིག་བཀོད་ཡོད་ས་ཡོད། གོང་ཐིག་ཆ་མཉམ་ཉི་ཟླ་ཁ་སྦྱོར་དུ་གྲགས་པས་བསིལ་ཞིང་འདུས་ནད་སོགས་ཀྱི་གཞུག་ཏུ་མཆིན་རླུང་ལོང་བ་ལའང་ཆེས་ཕན་ཅེས། ཐ་མ་དུག་གིས་ཞུགས་པའི་ལོང་བ་ཤར་ཚེ་ཐོག་མར་ཁྲག་ལམ་ཆོད་མ་ཆོད། ད་ཁྲག་ལམ་ཆོད་མ་ཆོད་ཟེར་དེ་དེ་ཁྲག་རང་བཞིན་གྱིས་ཆོད་དང་མ་ཆོད་ཟེར་གྱི་དེ་རེད། ད་དེར་ཁྲག་བཅད་ནས་ཆོད་པ་མ་ཡིན་པར་ཁྲག་རང་བཞིན་གྱིས་ཆོད་དང་མ་ཆོད་དེ་ལ་ཁྲག་ལམ་ཆོད་དང་མ་ཆོད་ཞེས་བརྗོད་པ་ཡིན། ཁྲག་ལམ་ཆོད་མ་ཆོད་ཁྱད་པར་གནད་ཆེ་བས་ལོ་ཉུང་ཟུངས་བཟང་རིགས་ལ་གོང་གསལ་སྨན་རྣམས་གཏོང་བས་རང་བཞིན་ཆོད་པའང་ཡོད་པས་དེ་ལ་ཡག་ཉེས་མེད་ཕྱིར་དེ་རིགས་རྒྱུ་སྨན་བྱ་ཟེར། ལོ་ཆུང་ཆུང་ཡིན་པ་དང་དེ་ནས་ཟུངས་དེ་བཟང་པོ་ཟུངས་བཟང་པོ་ཟེར་གོང་དུ་ཤ་རྒྱགས་པ། ཤ་རྒྱགས་པ། དེ་འདྲས་ཡོད་ན་དེ་ནས་དེ་ལ་ཁྲག་དེ་བལྟས་ཚེ་དེ་ནས་འགྲོ་ན་དེ་ཉེས་པ་ཆེན་པོ་མེད་གསུངས། ཡག་ཉེས་མེད་ཟེར་ཉེན་ཁ་ཆེན་པོ་མེད་གསུངས། དེ་རིགས་རྒྱུ་སྨན་བྱ་ཟེར་གོང་དུ་སྨན་དེ་ཚོ་ཐམས་ཅད་རྒྱུ་སྨན་བྱ་ནས་དེ་གཏོང་ན་འགྲིག་གི་རེད་གསུངས། ཁྲག་དེ་འཕྲལ་དུ་བཅད་མི་དགོས་པ་འདྲ། ཟུངས་ངན་རྒས་པ་ཁྲག་ལམ་མ་ཆོད་ན། ད་ལུས་ཟུངས་ཟད་དེ་འདྲ། ལུས་ཟུངས་ཟད་ཟེར་གོང་དུ་དེ་ནས་ཤ་སྐམ་ཞིང་རིད་པ། ཤ་སྐམ་ཞིང་རིད་པ་དེ་འདྲ་ད་ཟུངས་ཟད་ཟེར་ཏེ། དེ་ནས་དེ་བཞིན་དུ་ལོ་ན་རྒས་པ། དེ་འདྲའི་ལ་ནི་ཁྲག་རང་བཞིན་གྱིས་ཁྲག་ལམ་མ་ཆོད་པ་བྱུང་ན། མ་ཆོད་ན་དེ་ལ་ཉེན་ཁ་ཆེན་པོ་ཡོད་པ་རེད་བ། འོ་བརྟེན་ཏེ། ལུས་ཟུངས་ཉམས་པ། ཤ་སྐམ་ཞིང་རིད་པ། དེ་བཞིན་དུ་བརྟེན་ཏེ། ནད་པ་དེ་བརྟེན་ཏེ་རྒན་པོ་ཡིན་པ། དེ་ལོ་60 70། འོ་ད་80འདྲ་པོ་དེ་འདྲའི་རྒས་པ་ཡིན་པ། དེ་འདྲའི་གི་རིགས་ལ་ནི་ཁྲག་ལམ་མ་ཆོད་པ་བྱུང་ན་དེ་ནི་ཉེན་ཤིན་ཏུ་ཆེ་བ་ཡིན་པས། ད་ལུས་ཟུངས་དེ་སྲོག་གནས་པའི་རྩ་བ་དེ་རེད། དེ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་རང་བཞིན་གྱི་ལུས་ཟུངས་ཞན་པ་དེ་འདྲ་པོ་དེ་འདྲ་ཡིན་དུས་འདི་ཚོ་དེ་འཕྲལ་དུ་འཕྲལ་དུ་མ་བཅོས་པ་ཡིན་ན་ད་སྲོག་ཉེན་ཁ་ཆེན་པོ་ཡོད་པ་རེད། ད་རུང་དེ་ལ་ཁྲག་འདྲ་པོ་ཤོར་བཅུག་ནས་བསིལ་ཟས་གཡའ་ཟས་ནད་སོགས་དུས་ཀྱིས་འཇོམས་ཟེར་གསུངས་ཡོད་པ། བསིལ་ཟས་གཡའ་ཟས་ནད་སོགས་དུས་ཀྱིས་འཇོམས་ཟེར། འོ་དེ་ནི་ང་རང་ཚོ་དཔེར་ན་ཆ་མཚོན་བྱས་ན་སྣོད་གཅིག་ལ་དེ་ནི་ཕོར་པ་དེ་འདྲ་གཅིག་ལ་དེ་ནི་གཡའ་འདྲ་པོ་ཅིག་འགོས་སྡོད་ན་དེ་གཡའ་དེ་ཞེ་པོ་ཆུ་ཁ་ཅིག་ཏུ་ཕོར་པ་ཀྲབ་ཀྲབ་ཅིག་གསེར་གྱི་ཕོར་པ་འདྲ་པོ་ཅིག་གསེར་གྱི་རྩི་གང་བཞག་ཕོར་པ་ཀྲབ་ཀྲབ་ཅིག་ལ་མེད་ན་ད་དེ་གཡའ་དེ་ཞེ་པོ་ཆུ་ཁ་ཅིག་ཏུ་གཡའ་དེ་ཉི་མ་གཅིག་ལ་དེ་ཕྱིས་དེ་དང་གཡའ་དེ་ཟད་འགྲོ་གི་རེད་དེ་ཕོར་པ་དེ་ཟད་འགྲོ་གི་རེད། དེ་ལྟ་བུ་ཅིག་དེ་ལུས་ཟུངས་རྒན་གོག་འདྲ་པོ་དང་ལུས་ཟུངས་ཞན་པ་འདྲ་པོ་དང་རྒན་གོག་འདྲ་པོ་དེ་འདྲ་ཅིག་ཡིན་ན་ནད་དྲག་དེ་དེ་ནས་ཟད་འགྲོ་གི་རེད་ལ་ལུས་ཟུངས་དེ་ཟད་འགྲོ་གི་རེད། ནད་དང་སྲོག་གཉིས་ཀ་མཉམ་དུ་འཇོམས་པ་འདྲ་པོ་དེ་འདྲ་བྱེད་འགྲོ་གི་ཡིན་དུས་ད་འདི་ཉེན་ཁ་ཤིན་ཏུ་ཆེ་བའི་དུས་ཡིན་པ་རེད། ལོ་ཉུང་དེ་ནས། ཁྱད་པར་གནད་ཆེ་བའི་ལོ་ཉུང་ཟུངས་བཟང་རིགས་ལ་གོང་གསལ་སྨན་གཏོང་བའི་རང་བཞིན་དེ་ལ་ཡང་ཉེན་མེད་ཀྱི་རྒྱུན་རིང་བྱ། ཟས་སྤྱོད་རྒྱུན་རིང་ཟ་བ་གནད་ཆེ་མདུན་རྒྱབ། དེ་གསུངས་པ་རེད། འོ་ད་དོན་ལ་དེ་ཡང་ཉེན་མེད་ཀྱི་དེ་རིགས་རྒྱུན་སྨན་བྱ། ཟས་སྤྱོད་རྒྱུན་རིང་གཟབ་པ་གནད་ཆེ་ཟེར། ད་ཟས་སྤྱོད་དེ་ལོ་ཉུང་ཟུངས་བཟང་གི་རིང་ལ་བལྟས་ཚེ་ཀྱི་ཁྲག་དེ་ཕར་གྱེན་དུ་བརྡོལ་བ་དང་ཐུར་དུ་འཁྲུགས་པ་འདྲ་པོ་བྱུང་སོང་ན་ནད་དེ་ཁོ་ནད་དྲག་དེ་མར་དག་འགྲོ་བ་རེད། དེ་ཉེན་ཁ་ཆེན་པོ་ཡོད་མ་རེད། གོང་གི་སྨན་དེ་དག་ཐམས་ཅད་དེ་རྒྱུན་སྨན་དེ་མུ་མཐུད་གཏོང་རྒྱུ་བྱེད། ཟས་སྤྱོད་རྒྱུན་རིང་གཟབ་པ་གནད་ཆེ་ཟེར། ད་ཟས་སྤྱོད་དེ་དེ་ནས་གོང་དུ་བཤད་པ་གི་སྨུག་པོ་སློང་ཆེན་གྱི་སྐབས་སུ་བཤད་པའི་ཟས་དང་སྤྱོད་ལམ་དེ་དག་ཐམས་ཅད་དེ་དེ་ནས་ཡུན་རིང་པོ་བར་དུ་གཟབ་གཟབ་བྱེད་རྒྱུ་དེ་གནད་ཆེན་པོ་རེད་གསུངས། མདུན་རྒྱབ་སྟོད་སྨད་བར་གྱི་རང་སྲོག་བསྡམས་ཟེར། ད་མདུན་རྒྱབ་སྟོད་སྨད་བར་གྱི་རང་སྲོག་བསྡམས་ཟེར་རྒྱུ་དེ་དེ་གཤམ་ལ་ཡོད་ས་ཡོད། ད་མདུན་རྒྱབ་སྟོད་སྨད་བར་གྱི་རང་སྲོག་དེ། ད་དེ་ཤོག་ལྷེ་38པ་དེ་གི། ཤོག་ལྷེ་38པ་དེ་གི་གཤམ་ནས་ཡར་བརྩིས་པའི་ཐིག་ཕྲེང་དྲུག་པ་དེ་ལ་སྐྱེས་སུ་རུ་ཅིག་འོ་ད་འདི་80། མདུན་རྒྱབ་སྟོད་སྨད་བར་གྱི་རང་སྲོག་བསྡམས་ཟེར་རྒྱུ་དེ། འོ་དེ་ནི། ཚིགས་པ་དྲུག་པ་སྲོག་རྩའི་སྲོག་དང་གཅིག་དགུ་པ་མཆིན་པའི་སྲོག་དང་གཉིས། 12ཕོ་བའི་སྲོག་དང་གསུམ། མདུན་གྱི་ཕོ་སྲོག་གསུམ་བྱས། མདུན་གྱི་ཕོ་སྲོག་གསུམ་ཟེར་རྒྱུ་དེ། ལྷེ་ནས་འོག་ནས་ཚངས་ཁོང་ལྷེན་གྱི་སྲོག་དེ་འོག་ཚངས་ཁོང་ཁ་སྲོག་སྐྲན་གྱི་སྲོག་དེ་འོག་ཚངས་ཁོང་ཁ་སྲོག་མེ་མཉམ་གསུམ་ཟེར་རྒྱུ་དེ་ཕོ་སྲོག་གསུམ་བྱས། དེ་ནས་16པ་ལོང་ཁའི་སྲོག་དང་། མདུན་གྱི་ལོང་ཐེར་དང་། ལོང་བུ་གི་སྲོག་གཉིས་ཀྱི་མེ་བཙའ་གདབ་དགོས་པའི་དོན་ཏེ། རྒྱུད་ལས། སྲོག་རྩ་ཕོ་ལོང་མཆིན་སྲོག་མེ་ཡིས་བསྡམས། མེ་དྲོད་ཟས་སྤྱོད་ལོག་དུས་བར་དུ་བསྲུང་། དེ་ཡིས་མེ་དྲོད་བརྟན་པར་འགྱུར་བ་ཡིན་ཟེར། འོ་ད་དེ་མདུན་རྒྱབ་རང་སྲོག་མདུན་རྒྱབ་དེ། མདུན་རྒྱབ་སྟོད་སྨད་བར་གྱི་རང་སྲོག་བསྡམས་ཟེར་རྒྱུ་དེ་ད་འདི་ཚོ་ཡིན་པ་རེད། རྒྱུད་ནང་ལ་སྲོག་རྩ་ཕོ་ལོང་མཆིན་སྲོག་མེ་ཡིས་བསྡམས། མེ་དྲོད་ཟས་སྤྱོད་ལོག་དུས་བར་དུ་བསྲུང་། དེ་ཡིས་མེ་དྲོད་བརྟན་པར་འགྱུར་བ་ཡིན་ཟེར། འོ་ད་དེ་རེད། འོ་ད་དེ་ཡར་ཟེར་རོགས་བྱ། མདུན་རྒྱབ་སྟོད་སྨད་བར་གྱི་རང་སྲོག་བསྡམས་བྱས། ཟུངས་ཟད་རྒས་པ་ཁྲག་ལམ་མ་བཅོས་ན། ཟུངས་ཟད་རྒས་པ་ཁྲག་ལམ་མ་བཅོས་ན། རླུང་ཅན་13ལ། རླུང་ཅན་13དེ་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་མཛད་པ་ཡིན། ད་འདི་གཤམ་ལ་ཡོད་ལ། ཟུངས་ཟད་རྒས་པ་ཁྲག་ལམ་མ་བཅོས་ན། རླུང་ཅན་13ལ་ཁ་བཅད་དང་དོམ་མཁྲིས་བཏབ་པ། ད་འདི་ཁྲག་བཅད་ས་གི་ཁྲག་གཅོད་ཀྱི་སྨན་གྱི་རེད། དེ་འདི་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་མཛད་པའི་རེད། ད་གུར་གུམ་13དེ། དེ་རླུང་ཅན་13དེ་དཔེ་མི་སྲིད་པ་ཁྲག་གཅོད་ཀྱི་སྨན་ད་སྨུག་པོ་གྱེན་དུ་རྡོལ་བ་འདྲ་པོ་དང་ཐུར་དུ་རིལ་བ་འདྲ་པོ་དང་། དེ་ནས་དེ་འདྲས་ཀྱི་རིགས་ད་འདི་དཔེ་མི་སྲིད་པ་ཁྲག་གཅོད་ཀྱི་སྨན་ཟབ་མོ་ཅིག་སྨན་ཐུན་གསུམ་ལས་མི་དགོས་ཟེར་ཏེ། དེ་འདྲས་གསུངས་ཡོད། རླུང་ཅན་13ལ་ཁ་བཅད་དང་དོམ་མཁྲིས་བཏབ་པ་བྱས། དེ་ཁ་བཅད་དང་དོམ་མཁྲིས་གཉིས་ཀྱི་རྩ་ཁ་བསྡམས། དེ་འདྲ་བ་བྱས། མདོར་ན་ཁྲག་གཅོད་རིགས་ཟེར་གོང་དུ། ད་ཁྲག་གཅོད་ཀྱི་རིགས་ཟེར་རྒྱུ་དེ་དེ་འདྲས་ཅིག་ལ་གོ་དགོས་པ་རེད། དེ་ནས། ཕྱི་རྒྱུད་ཀྱི་ཐང་གི་ལེའུ་ལ་གསུངས་པའི་སྐྲུ་རྩ་གཅོད་སྟངས་རྡོ་རྗེ་ཁྲག་གཅོད་ཟེར་གྱི་ཡོད་བ། སྐྲུ་རྩ། སྐྲུ་རྩ་མཁན་ཤ་རལ་པ་དུ་བ་ཚོས། བདུད་གུར་གུར་གུམ་དོམ་མཁྲིས་མུ་མཁྲིས་བཏབ། དེ་ནས། བདུད་གུར་གུར་གུམ་དོམ་མཁྲིས་མུ་མཁྲིས་དང་། སྐྲུ་སྨན་འབྲུ་དང་སྲན་མའི་མེ་ཏོག་བཏབ། ཁྲག་ཤོར་མ་ལུས་ཁོང་དུ་ཕེབས་པའི་མཆོག་ཟེར་དེ་སྐྲུ་རྩ་གཅོད་སྟངས་རྡོ་རྗེ་ཁྲག་གཅོད་དེ་རེད། འོ་དེ་སྐྲུ་རྩ་གཅོད་སྟངས་རྒྱུད་ཕྱི་མ་གི་ཐང་གི་ལེའུར་གསུངས་པའི་སྐྲུ་རྩ་གཅོད་སྟངས་རྡོ་རྗེ་ཁྲག་གཅོད་ཟེར་གྱི་དེ། ད་འདི་དཔེ་མི་སྲིད་པའི་ཁྲག་གཅོད་ཀྱི་སྨན་རྣོན་པོ་ཅིག་རེད། འོ་དེ་ནས་གཉའ་པའི་ལུགས་ཀྱི་མགོ་རོ་ཁྲག་གཅོད་བྱས། གཉའ་ཡི་མགོ་རོ་ཁྲག་གཅོད་ཟེར་གྱི་ཡོད་བ། འོ་ད་གཉའ་པ་ཟེར་གྱི་དེ་དེ་ནས་དེ་རེད། འོ་གཉའ་པ་ཆོས་བཟང་ཟེར་གྱི་དེ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་དེ་མདོ་ཁམས་ཀྱི་ཡུལ་ནས་གདན་འདྲེན་ཞུས་པ་དེ་ལ་གཉའ་པ་ཆོས་ཀྱི་བཟང་པོ་ཟེར། དེ་འདི་ལ་གཉའ་པ་ཞེས་བརྗོད་པའི་རྒྱུ་མཚན་དེ་རེད་ཟེར། ད་གཉའ་པ་གི་དེ་མི་དེ་མི་དྲང་པོ་བྱས། སེམས་བསྐྱེད་མཛེས་པོ་བྱས། བློ་སྟོབས་ལྡན་པ་བྱས། དེ་འདྲས་ཀྱི་ཡོད་དུས། ཨ་ནི་ཡུལ་དེ་གའི་ཚང་མ་ཐམས་ཅད་ཀྱི། འོ་མི་ཚང་མ་ཐམས་ཅད་ཀྱི་དེ་ནི། ད་འདི་ང་རང་ཚོ་གི་ཡུལ་དེ་གི་དཔོན་པོ་བསྐོས་ཀྱང་ཏག་ཏག་རེད་འདུག་དེ་ནི་མི་དྲང་པོ་འདུག་མི་དེ་ག་རེ་ཟེར་གི་རེད། བློ་དང་ལྡན་པ། རྟུལ་ཕོད་པ་དེ་ལྟ་བུ་ཅིག་ལྡན་པ་ཡིན་དུས་ཚང་མ་ཐམས་ཅད་ཀྱིས་དེ་ནི་ང་ཚོའི་ཡུལ་དེ་གི་དེ་ནི་རྒྱལ་པོ་ལ་བསྐོས་ན་ཡག་པོ་འདུག་ཟེར་ནས་ཀུན་གྱིས་གཉའ་བ་རུ་བསྐོས་པས་དེ་ནི་མཚན་ཡང་གཉའ་པ་ཞེས་ཐོགས། ད་འདི་ང་རང་ཚོ་གཉའ་ཁྲི་བཙན་པོ་དང་དེ་བཞེད་སྲོལ་འདྲ་པོ་དེ་ག་རེ་ཟེར་གི་རེད་པ། ཀྱི་རྒྱལ་རུ་བསྐོ་བ་འདྲ་པོ་དེ་གཅིག་པ་འདྲ་པོ་ཅིག་རེད། དེ་འདྲ་བྱས་ནས་དེ་ནས་དེ་མི་རྒྱུད་དེ་ལ་གཉའ་པ་ཞེས་ཐོགས། དེ་གཉའ་པ་ཆོས་ཀྱི་དེ་ནས་ཆོས་ཀྱི་བཟང་པོ་ཟེར་གྱི་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་དེ་ནས་ཡར་བོད་ཀྱི་ཡུལ་དབུས་གདན་འདྲེན་ཞུས། དེ་ནས་རྒྱ་གར་ལ་ལོ་ཙཱ་བ་བསླབ་པ་གཏོང་། དེ་འདྲ་ཡིན་དུས་པཎ་ཆེན་གཉའ་པ་ཆོས་བཟང་ཟེར་པཎ་ཆེན་ཆོས་ཀྱི་བཟང་པོ་ཟེར་མཁས་པ་ཆེན་པོ་ཅིག་བྱུང་ནས། དེ་ནས་ཨོ་རྒྱན་རིན་པོ་ཆེ་པདྨ་འབྱུང་གནས་ཀྱི་དེ་མདུན་ནས་བདུད་རྩི་བུམ་པ་གི་དབང་དང་ལུང་ལ་སོགས་པ་གསོ་དཔྱད་ཀྱི་གདམས་ངག་དེ་ཚོ་གསན། འོ་དེ་ནས་རྒྱལ་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བླ་ཡི་སྨན་པ་ཆེན་པོ་བྱས། འོ་དེ་ལྟ་བུ་ཅིག་གཉའ་པ་ཆོས་བཟང་ཟེར་དེ་འདྲ་བྱུང་འདུག་འོ་ད་དེ་ནས་གཉའ་པ་ཟེར་ད་དེ་ལ་ཟེར་གྱི་ཡོད་རེད། འོ་ད་གཉའ་ཡི་མགོ་རོ་ཁྲག་གཅོད་ཟེར། གཉའ་པའི་ལུགས་ཀྱི་མགོ་རོ་ཁྲག་གཅོད། སྦས་བཞིའི་ལུགས་ཀྱི་མཚལ་ལུད་ཁ་སྡོམ་ཟེར། ད་འདི་སྦས་ཀྱི་བཙན་པ་ཤི་ལ་ཧ་ཟེར་ཏེ། དེ་ནས་ཆོས་རྒྱལ་དེ་ནས་སྲོང་བཙན་སྒམ་པོ་གི་བླ་ཡི་སྨན་པ་ཆེན་པོ་དེ་རེད། འོ་འདི་སྦས་ཀྱི་བཙན་པ་ཤི་ལ་ཧ་གི་ལུགས་ཀྱི་མཚལ་ལུད་ཁ་སྡོམ་ཟེར། མཚལ་ཟེར་གྱི་དེ་འདི་ཁྲག་ལ་གོ་དགོས་པ་ཡིན་པ་རེད། མཚལ་ལུད་ཁ་སྡོམ་ཟེར། དཔེར་ན་བོང་བུའི་གི་ཁྲག་ལ་མགྲིན་མཚལ་ཟེར་ཡ་ཡོད་བ། དཔེར་ན་ང་རང་ཚོ་བོང་ཁྲག་25་ལ་མགྲིན་མཚལ་25་ཟེར་ཡ་འདྲ་པོ། མཚལ་ཟེར་གྱི་དེ་ད་འདི་བུད་མེད་ཀྱི་དེ་ནི་ཟླ་མཚན་ལ་སྐབས་འགའ་རེ་ལ་ཡང་མཚལ་ཟེར་དེ་འདྲའི་གབ་ཡོད་པ་དེ་འདྲ་ཡོད་བ། འོ་དེ་འདྲའི་སྦས་བཞིའི་ལུགས་ཀྱི་མཚལ་ལུད་ཁ་སྡོམ། མཐའ་བཞིའི་ལུགས་ཀྱི་ཁུ་བ་བཞི་ལྡན་ཟེར། མཐའ་བཞི་དྭགས་པོ་ཟེར་གྱི་ཡོད་བ། བོད་སྨན་མཁས་པ་མི་དགུ་ནང་ལ་མཐའ་བཞི་དྭགས་པོ་ཟེར་གྱི་དེ་གི་ལུགས་ཀྱི་ཁུ་བ་བཞི་ལྡན་བྱས། ད་ཀླུ་འདུས་བདུད་རྩི་འཇོམས་མའི་ལུགས་ཀྱི་གུར་གུམ་བརྒྱད་པ་བྱས། སྟོད་མི་ཉག་འུག་པ་གདོང་ནག་ལུགས་ཀྱི་ཐོང་ཆེན་25་བྱས། འོ་ད་དེ་ཚོ་ང་རང་ཚོ་ཁྲག་གཅོད་ཀྱི་སྨན་མཆོག་ཏུ་གྱུར་པ་རེད། དེ་ཟུང་པ་མཉམ་ཉིད་རྡོ་རྗེ་ལགས་བྱེ་བ་རི་སའི་ནང་ལ་ཁྲག་གཅོད་ཀྱི་རིགས་ཁ་ཤས་འདུག་ད་ཡོངས་སུ་གྲགས་ཆེ་བ་དེ་དེ་ཁྲག་གཅོད་ཀྱི་སྨན་དེ་དག་རེད། མདོར་ན་ཁྲག་གཅོད་རིགས་དང་ཟེར། ད་ཁྲག་གཅོད་ཀྱི་རིགས་གཙོ་ཆེ་བ་འདྲ་པོ་ད་དེ་ཚོ་རེད་ལ། མདོར་ན་ཁྲག་གཅོད་རིགས་དང་ཁྱད་པར་ཐོང་ཆེན་25་ར་ཁ་ཆེ་གུར་གུམ་འདབ་ལོག་མནན་པའི་དཔྱད་བྱས། འདབ་ལོག་མནན་པ་ཟེར་འོང་ད་དེ་ཁོ་རང་གི་བོངས་དེ་དང་ནི་དེ་ནི་ལོག་པར་འདྲ་པོ་དེ་འདྲས་ཀྱི་ཡོད་པ་མནན་པ་དེ་འདྲས། ད་ཁ་ཆེ་གུར་གུམ་མང་པོ་ཞིག་མནན་དགོས་ར་བ་དཔྱད། གུར་གུམ་གྱི་རྩ་ཁ་བསྡམས་བཞག་ར་བ། མཆིན་པ་གི་ཁྲག་དེ་མར་བཅག་རྩ་ཁ་དེའང་བསྡམས། འོ་དེ་འདྲ་བྱས་ཡིན་ད། ཕན་ཡོན་གཉིས་ལྡན་འདྲ་པོ་དེ་ལྟ་བུ་ཅིག་ཡ་ཡ་ལ་ད་དེ་རིང་མར་སྨུག་པོ་ཚར་ནས་བསམ་གྱི་ད་ཚར་མ་སོང་། དེ་རིང་དེ་མཚམས་བཞག་སང་ཉིན་ང་ཚོ་མུ་མཐུད་དེ་འདྲ་བྱེད། འོ་སྐུ་ཚེ་རིང་།